ལ་འཚམས་འདྲི་ཞུ་ཡ་དང་ཆབས་ཅིག་ཏུ་དེ་རིང་བོད་རྒྱལ་ལོ་2148། སྤྱི་ལོ་2022། ཟླ་བ་2པའི་ཚེས་19ཉིན་རེས་གཟའ་སྤེན་པའི་ཉིན་སུད་སི་དང་ལག་དན་སི་བོད་རིགས་མི་མང་སྐབས་18པའི་ལོ་དུས་དང་པོའི་ཚོགས་ཐེངས་གཉིས་པའི་གྲོས་ཚོགས་འཚོགས་བཞིན་པའི་རྣམ་པ་ཅིག་ཡིན། རྣམ་པ་ཚོ་རིམ་པས་ད་ལྟ་རྣམ་པ་ཚོའི་ཚོགས་འདུའི་གྲོས་ཆོད་དང་ཆ་ཚང་གཟིགས་ཡ་ཡོད། རྣམ་པ་ཚོ་གང་མང་མང་གཟིགས་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་རིང་བོད་རྒྱལ་ལོ་2148། ཕྱི་ལོ་2022ཟླ་བ་2པའི་ཚེས་19ཉིན། སུད་སི་དང་ལེག་ཏེན་སི་ཏན་བོད་རིགས་མི་མང་སྐབས་18པའི་ས་གནས་འཐུས་ཚོགས་ལོ་དུས་དང་པོའི་ཚོགས་ཐེངས་གཉིས་པའི་མཛད་རིམ་སྒྲོག་སྦྱང་ཞུ་གི་ཡིན། ཨ་ནི་དང་པོ་དེ་ས་འཐུས་རྣམས། འཐུས་མི་རྣམས་ཀྱིས་ཨ་ནི་བོད་ཆས་གཙང་མ་རྣམས་ཀྱིས་ཚོགས་ཁང་དུ་ཚང་མས་ཡོང་རྒྱུ་བྱས་ཏེ་གྲུབ་ཚར་བ་རེད། ཨ་ནི་གཉིས་པ་དེ་གསོལ་ཇ་དང་འབྲས་སིལ་འགྲེམས་འབུལ་ཞུ་ཡ་ཡིན། ཨ་ནི་ད་ལྟ་གསོལ་ཇ་དང་འབྲས་སིལ་འགྲེམས་འབུལ་ཞུ་བ་ཆོས་ཞུ། ཁ་རེ་གོང་མ་དེ་ཁ་ཤས། ཁ་ཤས་མ་ཐུབ། ཁ་ཤས་མ་ཐུབ། དེ་འདི་སྐད་མ། དེ་ཅི་འདྲ་པོ་ཞིག་རང་མ་བྱེད་ནི། དཔལ་ལྡན་ཚོགས་གཙོ་མཆོག་མཛད་རིམ་གསུམ་པ་དེ། ཚོགས་བཅར་བ་ས་འཐུས་ལྷན་རྒྱས་སྐུ་གཞོན་ཐོག་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་འབུལ་རྒྱུ་དང་། རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ཀྱི་ཆེད་དུ་མྱ་ངན་ངག་བཅད་སྐར་མ་1་རིང་གནང་རྒྱུ། ནི་ས་འཐུས་ལྷན་རྒྱས་སྐུ་གཞོན་ཐོག་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་གཅིག་གཉིས། སྲིད་ཞིའི་ཕན་བདེ་འདོད་དགུ་འབྱུང་བའི་གཏེར། ཐུབ་བསྟན་བསམ་པའི་ནོར་བུའི་འོད་སྣང་འབར། རྟེན་འབྲེལ་ནོར་འཛིན་རྒྱ་ཆེར་སྐྱོང་བའི་མགོན། ཕྲིན་ལས་ཀྱི་རོལ་མཚོ་རྒྱལ་རྡོ་རྗེ་ཁམས་སུ་བརྟན་པས། ཕྱོགས་ཀུན་བྱམས་བརྩེས་སྐྱོང་རྣམ་ཀུན་དགའ་བ་བརྒྱ་ལྡན་དབུ་འཕང་དགུང་ལ་རེག། ཕུན་ཚོགས་བཀྲ་ཤིས་མངའ་ཐང་རྒྱས། བོད་ལྗོངས་ཆོལ་ཁ་གསུམ་གྱི་ཁྱོན་ལ་བདེ་སྐྱིད་འཛོམས་པའི་བསམ་པས་ཁྱབ། ཆོས་སྲིད་ཀྱི་དཔལ་ཡོན་དང་ཐུབ་བསྟན་ཕྱོགས་བཅུར་རྒྱས་པའི་ ཞི་བདེའི་དཔལ་ལ་སྦྱོར། བོད་ལྗོངས་བསྟན་འཛིན་རྒྱལ་མཚན་ཉི་འོད་ཀྱིས། བཀྲ་ཤིས་ཡོན་ནམ་འབུམ་དུ་འགྲོ་བའི་གཟིས། ནག་ཕྱོགས་མུན་པའི་གཡུལ་ལས་རྒྱལ་གྱུར་ཅིག། ཐུགས་རྗེ་གནང་། ཨ་ནི་གཤམ་ལ། རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ཀྱི་ཆེད་དུ་མྱ་ངན་ངག་བཅད་སྐར་མ་1་རིང་ཞུ་བ་ཡིན། ཨ་ནི་ངག་བཅད་དབུ་འཛུགས་གནང་རོགས་གནང་། ཐུགས་རྗེ་གནང་། ནི་ཚང་ཚེ་ལྷན་རྒྱས་བཞུགས་རོགས་གནང་ཞེས། མཛད་རིམ་རྗེས་མ་དེ་ནི་ཚོགས་དྲུང་གིས་འཐུས་ཚོགས་ལ་ཚོགས་འདུ་གི་གྲུབ་ཆ་ལོངས་ཡོད་མེད་དེ་སྙན་སེང་ཞུ་རྒྱུ་རེད་ཤག་ཨ་ནི་དེ་རིང་འཐུས་མི་འཐུས་ཚོགས་ནང་ལ་སྤྱིར་བཏང་མི་གཉིས་མི་གསུམ་བྱུང་འདུག་མི་གཅིག་ད་ལྟ་ཏིས་གཞིས་ལ་ཕེབས་ཀྱི་ཡོད་ས་རེད། དེ་བྱས་པ་ཡིན་ན་མི་གསུམ་ཨ་ནི་བཅར་ཐུབ་མི་འདུག་དེ་བྱས་པ་ཡིན་ན་ཨ་ནི་ད་རེས་ཀྱི་ས་གནས་འཐུས་ཚོགས་ལོ་རེ་དང་པོ་གི་འཐུས་ཚོགས་ཐེངས་གཉིས་པ་དེ་ལ་ཨ་ནི་འཐུས་ཚོགས་ཀྱི་གྲུབ་ཆ་གསུམ་ཆ་གཉིས་ལོངས་འདུག་ཞུ་བ་ཡིན། ཨ་ནི་མཛད་རིམ་ལྔ་པ་དེ་ཨ་ནི་ཚོགས་གཙོ་མཆོག་གིས་ལས་རིམ་དངོས་སུ་འགོ་འཛུགས་ཞུ་བ་ཡིན། ལགས་སོ། ཚོགས་དྲུང་ཕུན་ཚོགས་ལགས་ཐུགས་རྗེ་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་འཛམ་གླིང་ཞི་བདེའི་དེད་དཔོན་སྐྱབས་མགོན་༸གོང་ས་སྐུ་ཕྲེང་14་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་སོན་པའི་ཐོག་ད་རེས་དེ་ས་གནས་ སྐད་དེ་དེ་ཅིག་ཡ་ཞེས་ལག་པ་སུ་མེད། ལགས་སོ་ཐུགས་རྗེ་ཆེ། ཨོ་ཐུགས་རྗེ་ཆེ། ད་རེས་དེ་སྐབས་18་པའི་ས་གནས་འཐུས་ཚོགས་ལོ་དུས་དང་པོའི་ཚོགས་ཐེངས་གཉིས་པ་ཟེར་ནས་མི་འདུག་ཚོགས་ཐེངས་མཐའ་མ་དེ་ཨ་ནི་ད་རེས་དེ་ཆིབས་བསྒྱུར་གནང་བའི་གི་ཨ་ནི་ས་གནས་འཐུས་ཚོགས་ཀྱི་ཚོགས་གཞོན་དབུ་འདུས་ལ་གཙོས་པའི་ཨ་ནི་ས་གནས་ཁག་22་ཀྱི་འཐུས་མི་ཡོངས་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་སྙིང་འདོད་སོང་། ཨ་ནི་འདི་དང་ཆབས་ཅིག་ཏུ་ནམ་རྒྱུན་དུ་ག་དུས་ནས་ཚོགས་འདུའི་ནང་ལ་འདུག་སེ་ང་ཚོ་འཛོམས་དུས་ཙམ་ནས་ཨ་ནི་ཚང་མ་འདུག་སེ་སྐུ་གཟུགས་ཐུགས་ཅག་ཐོག་ནས་བདེ་པོའི་ཐོག་ནས་ཕེབས་ཐུབ་པ་འདི་བྱེད་དུས་ག་དུས་ནས་ཡང་སེམས་ནང་ལ་དགའ་ཚོར་ཆེན་པོ་ཞིག་ཡོང་གི་འདུག་ཞུ་ཡས་ཡིན། ད་དེ་ང་ཚོ་སྐབས་18་ཀྱི་ཨ་ནི་ལོ་དུས་དང་པོ་འདི་ད་ད་རེས་ནས་འདུག་སེ་ཕྱིན་ནས་གྲུབ་ཀྱི་ཡོད་རེད། འདི་འདས་པའི་གི་ལོ་གཅིག་འདི་ནང་ལ་ཨ་ནི་སྐབས་18་ཀྱི་ལས་འགུལ་འདྲ་མིན་ཅིག་ནམ་རྒྱུན་དུ་གནང་ཡ་འདིའི་སྒང་ལ་ཨ་ནི་ཅིག་ཐོས་པ་མང་པོ་ཅིག་གནང་ཡོད་རེད། དམིགས་བསལ་གྱི་ཨ་ནི་ང་ཚོ་ཨོ་ལིམ་པིག་གི་རྩེད་མོའི་འགྲན་བསྡུར་གྱི་ཐོག་ནས་ཨ་ནི་ཅིག་བོད་མི་མང་ཐོག་ནས་སྐུ་རྐྱང་མེད་པའི་གི་ཨ་ནི་ད་ལྟ་གཞུང་འབྲེལ་གྱི་ཨ་ནི་གཞི་རྒྱ་ཆེ་བའི་གི་ལས་འགུལ་ཁག་གཉིས་ཅིག་ཇི་ནི་ཝ་དང་ལོ་ཙཱན་ལ་འདུག་སེ་བྱས་ནས་གོ་སྒྲིག་ཞུ་དུས་ཨ་ནི་དེ་ཨ་ནི་འཐུས་མི་ཡོངས་ཀྱི་ཐོག་ནས་ཨ་ནི་དངོས་གནས་སྐུ་ལས་འཛེམ་མེད་ཐོག་ནས་ཨ་ནི་ཅིག་བྱ་རོགས་མཉམ་འདུའི་ཐོག་ནས་ཨ་ནི་ཕྱག་ལས་དཔེ་ཡག་པོ་གནང་སོང་། ཨ་ནི་ལྷན་རྒྱས་ཚང་མ་ལ་དེ་ཐུགས་རྗེ་ཆེ་ཞུ་ཡས་ཡིན། མི་མང་ཡིན་ནའི་འདུག་སེ་ཐུགས་སྣང་བྱུང་བྱས་ནས་ནི་མང་པོ་ཅིག་གིས་ཚུར་ལ་ད་རེས་སྐབས་18་ཀྱི་ཕྱག་ལས་དཔེ་ཡག་པོ་གནང་གི་འདུག་གསུང་མཁན་ཡང་བྱུང་གི་འདུག་ཨ་ནི་དེ་དངོས་གནས་འདི་ང་རང་ཚོ་སྐབས་18་ཀྱི་མཉམ་རུབ་ཐོག་ནས་ཕྱག་ལས་གནང་བའི་གི་གཟི་བརྗིད་ཅིག་རེད་བསམ་གི་འདུག་ད་དེ་མ་ཡིན་པའི་གི་ད་ང་ཚོའི་གི་མ་འོངས་ཀྱི་ལོ་ གཉིས་ཅིག་ད་དུང་ཡོད་དུས་དེ་དེ་བཞིན་གྱི་སེམས་ཤུགས་ད་ག་རང་ཐོག་ནས་ཨ་ནི་ལས་འགུལ་བོད་མི་མང་གི་ནམ་རྒྱུན་དུ་གི་ལས་འགུལ་གཅིག་པོ་མེད་པའི་གི་འདིའི་སྒང་ལ་ང་ཚོ་ལས་འགུལ་ག་རེ་བསྒྲུབ་བྱ་ཡོད་པ་དེ་གའི་འདི་སྒྲུབ་ཡ་གི་ང་ཚོའི་ལས་འགན་བཅས་རེད། ཨ་ནི་ལྷན་རྒྱས་ཚོ་གི་འདི་དེ་དེ་བཞིན་གྱི་གནང་གི་ཡོད་པའི་གི་ངེད་ཀྱི་རེ་བ་ཅིག་ཞུ་གི་ཡོད་ཞུ་ཡ་ཡིན། ད་འདི་དང་ད་ལྟ་ལས་རིམ་དབུ་འཛུགས་མ་ཞུས་པའི་གོང་ལ་འདི་ང་ཚོའི་ས་གནས་འཐུས་ཚོགས་ཀྱི་ཅིག་འགྲོ་སྟངས་འགྲོ་ལུགས་ཅིག་ཡོད་རེད། འདི་ངས་འདུག་སེ་མར་སྙན་སེང་ཞུ་ཆོག་པ་ཅིག་འདི་ནམ་རྒྱུན་དུ་ཡིན་ན་ད་ང་ཚོའི་བཀའ་མོལ་གནང་དུས་ཙ་ནས་ཡར་བཞེངས་བྱས་ནས་ཨ་ནི་གུས་བརྩི་གི་ཐོག་ནས་བཀའ་མོལ་གནང་དགོས་ཀྱི་ཡོད་རེད། ཨ་ནི་བཀའ་མོལ་འདི་ཨ་ནི་ཡ་རབས་ཚད་ལྡན་གྱི་ཐོག་ནས་ཨ་ནི་གནང་དགོས་ཡ་ཅིག་ཡོད་རེད། འདི་ངེད་ཀྱི་དོགས་པ་མེད། ང་ཚོ་སྐབས་18ཀྱི་ལོ་དུས་དང་པོའི་གི་ས་གནས་འཐུས་ཚོགས་ལ་ཡིན་ནའི་ལྷན་རྒྱས་ཚང་མས་ཀྱི་དངོས་གནས་སོ་སོའི་སྐུ་སྒེར་གྱི་འགན་འཁྱེར་བའི་ཐོག་ནས་ཡག་པོ་ཞེ་པོ་ཅིག་གནང་སོང་ཞུ་ཡས་ཡིན། འདི་བྱེད་དུས་དེ་དང་པོ་དེ་གསོལ་ལྕོག་སྒང་ལ་ཡིན་ན་ད་ད་ལྟ་ང་ཚོ་འབྲས་སིལ་གསོལ་ཇ་མཆོད་ཚར་དུས་ལྷག་དེ་བཞག་སྤྱིར་བཏང་གསོལ་ལྕོག་སྒང་ལ་ང་ཚོ་ས་གནས་འཐུས་ཚོགས་ཀྱི་འབྲེལ་བ་ཡོད་པའི་གི་ཐོག་གི་ཡིག་ཆ་དེ་གས་དེ་གསོལ་ལྕོག་སྒང་ལ་བཞག་རོགས་གནང་། དེ་མིན་པ་དེ་ང་ཚོ་གསོལ་ལྕོག་སྒང་ལ་མེད་པ་ཅིག་གནང་རོགས་གནང་། ཁ་པར་དེ་ཁ་བཀག་རོགས་ཅིག་ཞུས་ཡོད། ཚང་མས་ཀྱི་ཁ་བཀག་ཡོད་ཀྱི་རེད། དེ་བྱས་ཁ་བཀག་རོགས་གནང་ཞུ་ཡས་ཡིན། ཨ་ནི་དེ་དང་ཆབས་ཅིག་ཏུ་དགོངས་འཆར་གནང་པའི་སྐབས་སུ་ཨ་ནི་དགོངས་འཆར་གནང་དུས་ཙ་ནས་ངེས་པར་དུ་ཨ་ནི་ཁྱེད་རང་ཚོས་ཀྱི་སྐུ་ཞབས་གནང་བྱས་ཚིག་རྩུབ་མེད་པའི་ཐོག་ནས་ད་རེས་གྲོས་གཞི་གྲོས་འཆར་ལ་དཔག་པའི་གི་ད་ག་རང་སྒང་ལ་བཀའ་མོལ་གནང་རོགས་གནང་། བཀའ་མོལ་གནང་དུས་ཙ་ནས་ལྷན་རྒྱས་ཚོས་ཀྱི་སོ་སོའི་བཀའ་མོལ་གནང་པ་དེ་སོ་སོ་སྒེར་གྱི་སྐུ་སྒེར་གྱི་ཁྱེད་རང་ཚོ་ལ་འགན་ཡོད་དུས་ཙ་ནས་ཨ་ནི་བཀའ་མོལ་དེ་གནང་དུས་ཙ་ནས་ཁྱེད་རང་ཚོ་གིས་གཟབ་གཟབ་གནང་བྱས་ནས་གནང་རོགས་གནང་ཟེར་འབོད་སྐུལ་ཞུ་ཡས་ཡིན། ད་ང་མར་བསྡད་ཆོག་པ་བྱེད། ད་ས་གནས་འཐུས་ཚོགས་ནས་ཚོགས་གཙོའི་ལས་ཚབ་གཉིས་ཅིག་བསྐོ་བཞག་ཞུ་དགོས་ཀྱི་ཡོད་རེད། ཚོགས་གཙོའི་ལས་ཚབ་དེ་ལ་ཨ་ནི་ཚོགས་གཙོའི་ལས་ཚབ་གཉིས་དང་ཨ་ནི་ལས་རིམ་ཚོགས་ཆུང་ང་ཚོའི་གི་མི་གསུམ་ཅིག་བསྐོ་བཞག་ཞུ་དགོས་ཀྱི་ཡོད་རེད། འདི་ང་རང་ཚོ་སྒྲིག་གཞི་གཞིར་བཟུང་ལ་གསལ་བསྡད་ཡོད་རེད། དེ་སོང་དུས་ཙ་ནས་ཚོགས་གཙོའི་ལས་ཚབ་གཉིས་དེ་ངོར་ཁ་ས་བཀྲ་ཤིས་ལགས་དང་ཨ་ནི་པད་མ་ཞོལ་དབྱངས་ཅན་ལགས་ལ་གནང་རོགས་བྱེད་ཟེར་འབོད་སྐུལ་ཞུ་ཡས་ཡིན། ང་ཚོའི་གི་ལས་རིམ་ཚོགས་ཆུང་གི་མི་གསུམ་དེ་ཨ་ནི་ང་ཚོ་ཚེ་བསོད་ཚང་ཡོངས་དགའ་ལགས་དང་གཡུ་ཐོག་ལྷ་མོ་ལགས་བྱས་ཨ་ནི་སྙེ་མོ་ཚང་དཔའ་བོ་ལགས་ལ་འདུག་སེ་རེ་འདུན་ཞུ་ཡས་ཡིན། དང་པོ་དེ་ལ་ང་ཚོའི་ཚོགས་གཙོའི་གི་ལས་ཚབ་མཚན་བཏོན་པའི་སྐབས་སུ་ནི་ལྷན་རྒྱས་ཚོས་མཁྱེན་གྱི་ཡོད་རེད། ང་ཚོ་དེ་དགག་བྱ་ཡོད་མ་ཡོད་ཅེས་མང་མོས་ཤིག་བཏང་དགོས་ཀྱི་ཡོད་རེད། དེ་སོང་དུས་ཚོགས་གཙོའི་ལས་ཚབ་ལ་ངོར་ཁ་ས་བཀྲ་ཤིས་ལགས་ཨ་ནི་གནང་རོགས་བྱེད་ཟེར་འབོད་སྐུལ་ཞུ་ཡས་ཡིན། ལགས་སོ། ཐུགས་རྗེ་གནང་། ཨ་ནི་ད་ལྟ་ངོར་ཁ་ས་བཀྲ་ཤིས་ལགས་ཚོགས་གཙོའི་ལས་ཚབ་ལ་དགག་བྱ་ཡོད་ན་ཕྱག་བརྐྱང་རོགས་གནང་། ཨ་ནི་ཕྱག་བརྐྱང་མཁན་མེད་པ་ཡིན་ན་ཨ་ནི་དེ་སྤྱི་མོས་ལ་ངོས་འཛིན་གྱི་ཡོད་ཞུ་ཡས་ཡིན། ཚོགས་དྲུང་གིས་འདུག་སེ་ཐོ་བཀོད་རོགས་གནང་། ད་གཉིས་པ་དེ་ཨ་ནི་ཚོགས་གཙོའི་ལས་ཚབ་པད་མ་ཞོལ་དབྱངས་ཅན་ལགས་ཡིན། དབྱངས་ཅན་ལགས་ལས་ཚབ་གནང་ཐུབ་རེད་ཞུ་ཡས། ལགས་སོ། ཐུགས་རྗེ་གནང་། ཨ་ནི་དེ་དབྱངས་ཅན་ལགས་ལ་དགག་བྱ་ཡོད་པ་ཡིན་ན་ཕྱག་བརྐྱང་རོགས་གནང་། ཕྱག་བརྐྱང་མཁན་མེད་དུས་ཙ་ནས་ཨ་ནི་སྤྱི་མོས་ལ་ངོས་འཛིན་གྱི། པ་དེ་ཚོ་ཚོགས་ཆུང་དེ་བསྐོ་བཞག་མེད། དེ་ལས་ཚབ་དེ་ག་རེ་ཟེར་ན་གཏན་དུ་ད་ལྟ་ལོ་ཆ་ཚང་ལ་མར་འགྲོ་གི་རེད་འདུག་དེ་རིགས་གཅིག་པོ་རེད། ག་རེ་ག་འདྲ་འདྲ་བོ་རེད། ལགས་ལགས་སོ། དྲི་བ་དེ་ཡག་པོ་འདུག་ཐུགས་རྗེ་གནང་། ནམ་རྒྱུན་དུ་ས་གནས་འཐུས་ཚོགས་ནང་ལོགས་ལ་ཚོགས་གཙོའི་ལས་ཚབ་བསྐོ་བཞག་གནང་ཡ་དེ་རྒྱུན་ལས་ནང་ནས་བསྐོ་བཞག་གནང་དགོས་ཀྱི་འདུག་ཨ་ནི་འདི་ཚོགས་འདུའི་གི་བརྒྱུད་རིམ་ལ་ཨ་ནི་ཚོགས་གཙོ་ཚོགས་གཞོན་གྱི་ཕྱག་ལས་འདྲ་བོ་ཅིག་ག་རེ་ནས་མུ་མཐུད་ནས་གནང་མ་ཐུབ་ཡ་གི་དེ་འདྲ་བྱུང་བ་ཡིན་ན་ཨ་ནི་ཚོགས་གཙོའི་ལས་ཚབ་གཉིས་དེ་གིས་འདི་ཞུ་སྒོ་སྐྱོང་དགོས་ཡ་དང་ཚོགས་འདུ་འདི་གནང་དགོས་ཀྱི་འདུག་དེའི་དུས་ཚོད་དེ་ལ་ཨ་ནི་ཚོགས་གཙོའི་ལས་ཚབ་གཉིས་དེ་ལ་ཨ་ནི་ཚོགས་གཙོའི་གི་སྐུ་དབང་ག་རེ་ཡོད་པ་དེ་ཆ་ཚང་ཅིག་ཁོ་རང་ཚོ་ལ་འདུག་དེ་སོང་དུས་ཙ་ནས་སྟངས་འཛིན་གནང་ཡ་དང་དེ་གའི་ཆ་ཚང་གནང་པའི་སྒང་ལ་ཨ་ནི་ཡང་གལ་སྲིད་མང་མོས་བཏང་པ་འདྲ་པོ་བྱས་ན་མང་མོས་ལ་འོས་བླུག་ཡ་དང་ཕྱག་བརྐྱང་ཡ་གི་ཆ་རྐྱེན་དེ་མི་འདུག་ཟེར་ལབ་ནས་ཞུ་ཡས་ཡིན། ད་འདི་དང་ཆབས་ཅིག་ཏུ་འདི་ད་ལྟ་ལས་ཚབ་འདི་ཨ་ནི་ག་དུས་ནས་ཡང་བརྗེ་པོ་བསྐྱོན་པ་མ་གཞི་གཅིག་པ་གཅིག་པ་གཅིག་བསྐོས་ཆོག་གི་མི་འདུག་དེ་འདྲ་ཅིག་གསལ་བཤད་ཞུ་ཡས་ཡིན། འདི་སྔོན་མ་སྐབས་17 16 15གི་ཨ་ནི་རླུང་འཕྲིན་དེ་འདྲ་མང་པོ་ཅིག་བལྟས་པ་ཡིན། འདི་ཚོའི་ནང་ལས་དེ་འདྲ་འདྲ་ཅིག་གནང་སྟངས་དེ་འདུག་སེ་གནང་གི་འདུག་ཞུ་ཡས་ཡིན། ད་འདི་དང་ཨ་ནི་ད་ལྟ་ལས་རིམ་ཚོགས་ཆུང་གི་ནང་ལ་ཨ་ནི་ང་ཚོའི་གི་བསྐོ་བཞག་ཞུ་ཡས་དེ་ཚེ་བསོད་ཚང་ཡོངས་དགའ་ལགས་དང་པོ་ཨ་ནི་ཡོངས་དགའ་ལགས་གནང་ཐུབ་ས་རེད་པས་ཞུ་ཡས་ཡིན། ཐུགས་རྗེ་གནང་ཡོངས་དགའ་ལགས། ཨ་ནི་དེ་ལས་རིམ་ཚོགས་ཆུང་གི་ཨ་ནི་ཚོགས་མི་དང་པོ་དེ་ཡོངས་དགའ་ལགས་ལ་དགག་བྱ་ཡོད་ན་ཕྱག་བརྐྱང་རོགས་གནང་། དགག་བྱ་མེད་དུས་ཙམ་ནས་དེ་སྤྱི་མོས་ལ་ངོས་འཛིན་གྱི་ཡོད་ཞུ་ཡས་ཡིན། འདི་དང་གཉིས་པ་དེ་ང་ཚོ་ལས་རིམ་ཚོགས་ཆུང་གི་ལས་བྱེད་གཡུ་ཐོག་ལྷ་མོ་ལགས། གཡུ་ཐོག་ལྷ་མོ་ལགས་གནང་རོགས་བྱེད་ཟེར་ཞུ་ཡས་ཡིན། ལགས་སོ། ཐུགས་རྗེ་གནང་། ཨ་ནི་གཡུ་ཐོག་ལྷ་མོ་ལགས་ལ་དགག་བྱ་ཡོད་ན་ཕྱག་བརྐྱང་རོགས་གནང་། དགག་བྱ་མེད་དུས་ཙམ་ནས་སྤྱི་མོས་ལ་ངོས་འཛིན་ཡོད་ཞུ་ཡས་ཡིན། ང་ཚོ་ལས་རིམ་ཚོགས་ཆུང་གི་གསུམ་པ་དེ་ཨ་ནི་སྙེ་མོ་ཚང་དཔའ་བོ་ལགས། དཔའ་བོ་ལགས་འབོད་སྐུལ་ཞུ་ཡས་ཡིན། ལགས་ལགས་སོ། དཔའ་བོ་ལགས་ཐུགས་རྗེ་གནང་། ཨ་ནི་དཔའ་བོ་ལགས་ལ་དགག་བྱ་ཡོད་པ་ཡིན་ན་ཨ་ནི་ཕྱག་བརྐྱང་རོགས་གནང་ཞུ་ཡས་ཡིན། ཕྱག་བརྐྱང་མཁན་མི་འདུག་སྤྱི་མོས་ལ་ངོས་འཛིན་གྱི་ཡོད། ལྷན་རྒྱས་ཚང་མ་ཐུགས་རྗེ་ཆེ་ཞུ་ཡས་ཡིན། འདི་ཟེར་དུས་ད་རེས་ཀྱི་ང་ཚོ་སྐབས་18ཀྱི་ལོ་དུས་དང་པོའི་ས་གནས་འཐུས་ཚོགས་ཐེངས་གཉིས་པ་ཟེར་ནས་མི་འདུག་ཐེངས་མཐའ་མ་དེ་གི་ཨ་ནི་ཚོགས་གཙོའི་ལས་ཚབ་གཉིས་དེ་ཨ་ནི་དབྱངས་ཅན་ལགས་དང་ངོར་ཁ་ས་བཀྲ་ཤིས་ལགས་ཡིན། ཨ་ནི་ལས་བྱེད་ཀྱི་དེ་ལས་རིམ་ཚོགས་ཆུང་ནང་ལ་ཨ་ནི་ཚེ་བཟང་ཡོངས་དགའ་ལགས། གཡུ་ཐོག་ལྷ་མོ་ལགས། ཨ་ནི་དཔའ་བོ་ལགས། ཁོང་རྣམ་ཚོ་གསུམ་ཡིན་ཟེར་དེ་ཞུ་ཡས་ཡིན། ལྷན་རྒྱས་ཚང་མ་ཐུགས་རྗེ་གནང་། ད་ད་རེས་དེ་ང་ཚོའི་གི་ལོ་དང་པོའི་གི་ཨ་ནི་ས་གནས་འཐུས་ཚོགས་ཐེངས་གཉིས་པ་ཟེར་ནས་མི་འདུག་ཐེངས་མཐའ་མ་དེ་ལ་ཨ་ནི་ས་གནས་འཐུས་མི་སྐུ་སྒེར་གྱི་ཐོག་ནས་ཨ་ནི་གྲོས་གཞི་གྲོས་འཆར་བསྣམས་ཕེབས་མཁན་བྱུང་མ་སོང་། བསྣམས་ཕེབས་ཀྱི་རེད་བསམ་ནས་དེ་འདྲའི་རེ་བ་ཅིག་གིས་ཞུས་པ་ཡིན། དེ་ཕེབས་མེད་དུས་ཙམ་ནས་ཨ་ནི་ང་ཚོ་གཞུང་འབྲེལ་གྱི་ཐོག་ནས་ཨ་ནི་ད་རེས་གྲོས་འཆར་ཞིག་བསྣམས་ཕེབས་ཀྱི་ཡོད། ཨ་ནི་གཞུང་འབྲེལ་གྱི་གྲོས་འཆར་བསྣམས་ཕེབས་པ་དེ་ཨ་ནི་ང་ཚོ་དམིགས་བསལ་གྱི་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་14་ཆེན་པོ་མཆོག་གི་ཨ་ནི་སྐུ་ཕྱྭ་ཞབས་པད་ཀྱི་ཆེད་དུ་ང་ཚོས་དེ་ཞབས་རིམ་ཅིག་སྒྲུབ་ཡ་གི་དེ་འདྲའི་དེ་གྲོས་འཆར་ཅིག་བསྣམས་ཕེབས་ཀྱི་ཡོད། ཨ་ནི་གྲོས་འཆར་དེ་མ་བསྣམས་པའི་གོང་ལ་ཨ་ནི་ཆོས་ཕྱོགས་ཐོག་ནས་ང་ཚོས་ཀྱི་རི་ཀོན་ཆོས་འཁོར་དགོན་གྱི་མཁན་རིན་པོ་ཆེ་མཆོག་ལ་ཡང་དེ་གནང་སྟངས་དང་ཆོས་ཕྱོགས་ཐོག་ནས་འགྲོ་སྟངས་འགྲོ་ལུགས་དེ་ཚོ་ང་ཚོས་ལམ་སྟོན་ཅིག་ཞུས་ཡིན་ཞུ་ཡས་ཡིན། གྲོས་འཆར་དེ་ད་རེས་སྒྲོག་སྦྱང་གནང་ཡ་དེ་ང་ཚོའི་ས་གནས་འཐུས་ཚོགས་ཀྱི་ཚོགས་གཞོན་དབང་འདུས་ལགས་ལ་དེ་སྒྲོག་སྦྱང་གནང་རོགས་བྱེད་ཟེར་ལབ་ནས་འབོད་སྐུལ་ཞུ་ཡས་ཡིན། ལགས་སོ། ཐུགས་རྗེ་ཆེ། དཔལ་ལྡན་ཚོགས་གཙོ་མཆོག་ཐུགས་རྗེ་གནང་། བོད་རྒྱལ་ལོ་2148། ཕྱི་ལོ་2022ཟླ་བ་2པའི་གི་ཚེས་19ཉིན་སུད་སི་དང་ལིག་ཏེན་སི་ཊན་བོད་རིགས་མི་མང་སྐབས་18པའི་ལོ་དུས་དང་པོའི་ས་གནས་འཐུས་ཚོགས་ཐེངས་གཉིས་པའི་གཞུང་འབྲེལ་གྲོས་གཞི་གྲོས་འཆར། གྲོས་གཞི། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་སྐུ་ཕྲེང་14པ་མཆོག་གི་སྐུའི་འཕྲོད་བཞེས་བཟང་པོ། ལྷར་བཅས་འགྲོ་བ་ཡོངས་ཀྱི་བསོད་ནམས་ཀྱི་བགོ་སྐལ་དུ་བསྐལ་པ་བརྒྱ་ཕྲག་བར་དུ་བརྟན་ཅིང་ཐུགས་ཀྱི་བཞེད་དོན་ཐུགས་ཀྱི་བཞེད་དགོངས་ལྷུན་གྱིས་འགྲུབ་པའི་ཆེད་ལོ་ལྟར་སྐུའི་ཞབས་རིམ་དམིགས་བསལ་གོ་སྒྲིག་ཞུ་རྒྱུའི་གྲོས་གཞི་གྲོས་འཆར། སྔོན་གླེང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་ཆབ་སྲིད་རིག་གནས་སྤྱི་དང་འཛམ་གླིང་མི་རིགས་སྤྱིའི་ཞི་བདེ་དང་མཐུན་སྒྲིལ། བདེ་སྐྱིད་བཅས་ལ་ཐུགས་བསྐྱེད་མཛད་འཕྲིན་རླབས་ཆེན་བསྐྱངས་དང་སྐྱོང་བཞིན་པར་འཛམ་གླིང་དཔྱོད་ལྡན་མི་རིགས་ཡོངས་ཀྱིས་དགའ་དད་སྤྲོ་གསུམ་གྱི་ངང་ནས་བརྟན་བཞུགས་གསོལ་འདེབས་རྒྱུན་མི་ཆད་པར་འབུལ་བཞིན་པ་ནི་ཤིན་ཏུ་ལེགས་པའི་གནས་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་གྱི་ཆ་ཤས་ཕྲ་མོ་རེ་རེ་མིའི་རིགས་ཀྱི་བདེ་སྡུག་ལྷག་དོན་བོད་ཁ་བ་གངས་ཅན་ལྗོངས་ཀྱི་ཆོས་སྲིད་རིག་གནས་དང་བཅས་པའི་དར་རྒུད་ལ་གཞི་གཅིག་ཏུ་འབྲེལ་ཡོད། སུད་སི་དང་ལིག་ཏེན་སི་ཊན་བོད་རིགས་མི་མང་སྐབས་18པའི་ས་གནས་འཐུས་ཚོགས་ཀྱི་ངོས་ནས་༸གོང་ས་མཆོག་གིས་བོད་ཀྱི་བསྟན་སྲིད་མི་རིགས་སྤྱི་དང་ཡང་སྒོས་བོད་མིའི་ཆིག་སྒྲིལ། རང་དབང་། བདེན་དོན་འཐབ་རྩོད་སོགས་ཀྱི་ཆེད་དུ་གཉན་འཕྲང་གི་དུས་སྐབས་རེ་རེར་མ་ཡི་བུ་ལ་གཅེས་པ་བཞིན། བོད་མི་ཡོངས་ཀྱི་བདེ་སྡུག་དཀའ་ཉེན་གང་ཡོད་བརྩེ་བ་ཆེན་པོའི་ཐུགས་བསྐྱེད་སྐྱབས་འོག་ཏུ་བསྐྱངས་ཏེ་མི་ལོ་70ལྷག་སོང་བར་བཀའ་དྲིན་གསོལ་སྨོན་དང་། སྐུའི་འཕྲོད་བཞེས་བཟང་པོར་ལྷར་བཅས་འགྲོ་བ་ཡོངས་ཀྱི་བསོད་ནམས་ཀྱི་བགོ་སྐལ་དུ་བསྐལ་པ་རྒྱ་མཚོའི་བར་དུ་བརྟན་ཅིང་ཐུགས་ཀྱི་བཞེད་དགོངས་ལྷུན་གྱིས་འགྲུབ་པའི་ཆེད་དུ། ལོ་ལྟར་བོད་ཟླ་དང་པོའི་ཚེས་བཟང་སྐར་བཟང་ཞིག་ལ་ཞབས་རིམ་དམིགས་བསལ་བ་ཞིག་གོ་སྒྲིག་ཞུ་དགོས་པའི་གྲོས་ཆོད་གཤམ་གསལ། གྲོས་ཆོད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་སྐུ་ཕྲེང་14པ་མཆོག་གི་སྐུའི་འཕྲོད་བཞེས་བཟང་པོར་ལྷར་བཅས་འགྲོ་བ་ཡོངས་ཀྱི་བསོད་ནམས་ཀྱི་བགོ་སྐལ་དུ་བསྐལ་པ་བརྒྱ་ཕྲག་བར་དུ་བརྟན་ཅིང་ ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་འགྲུབ་པའི་ཆེད་དུ་སུད་སི་དང་ལིག་ཏེན་སི་ཊན་བོད་རིགས་མི་མང་སྐབས་18པའི་ས་གནས་འཐུས་ཚོགས་ངོས་ནས་ལོ་ལྟར་བོད་ཟླ་དང་པོའི་ཚེས་བཟང་སྐལ་བཟང་ཞིག་ལ་སྐུའི་ཞབས་རིམ་དམིགས་བསལ་གོ་སྒྲིག་ཞུ་རྒྱུའི་གྲོས་ཆོད་དུ། སུད་སི་དང་ལིག་ཏེན་སི་ཊན་ས་གནས་འཐུས་ཚོགས་ནས་བོད་རྒྱལ་ལོ་2148། ཕྱི་ལོ་2022ཟླ་བ་གཉིས་པའི་ཚེས་19ཉིན། ཐུགས་རྗེ་གནང་། ལགས་སོ། ཚོགས་གཞོན་དབང་འདུས་ལགས་ཐུགས་རྗེ་ཆེ་ཞུ་ཡས་ཡིན། ཨ་ནི་གྲོས་གཞི་གྲོས་འཆར་དེ་ལ་དགག་བྱ་ཡོད་ན་ཕྱག་བརྐྱང་རོགས་གནང་ཞུ་ཡས་ཡིན། འདི་དང་གཞན་དག་དགག་བྱ་གནང་མཁན་ཡོད་པས། ཕྱག་བརྐྱང་མཁན་གཅིག་འདུག་ཨ་ནི་ལགས་སོ། སྐལ་བཟང་ལགས་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་གོ་སྐབས་གནང་བ་དེ་ལ་ཡང་ཐུགས་རྗེ་ཆེ་གནང་ཞུ་ཡས་ཡིན། ད་ད་ལྟའི་འདིའི་གྲོས་གཞི་གྲོས་འཆར་ཐོག་ལ་ཡང་བསམ་ཚུལ་ག་རེ་ཞུ་འདོད་བྱུང་ཟེར་བ་ཡིན་ན། སྤྱིར་བཏང་ད་ང་ཚོ་གྲོས་གཞི་གྲོས་འཆར་ཟེར་ཡས་དེ་སྤྱིར་བཏང་དུས་རྒྱུན་དུ་ནས་ང་རང་ཚོ་སྒྲུབ་མ་ཐུབ་ཡས་ཅིག་དང་བྱེད་མ་ཐུབ་ཡས་ཅིག་ཨ་ནི་གྲོས་གཞི་གྲོས་འཆར་ནང་ལ་ཡང་འཁྱེར་ཡོང་དགོས་རེད་བ། དེ་ཡིན་དུས་ཙམ་པ་ད་རིང་འདི་སྐྱབས་མགོན་རིན་པོ་ཆེ་གི་ཨ་ནི་ཞབས་རིམ་འདི་ང་ཚོ་དུས་དང་རྣམ་པ་ཀུན་ཏུ་ད་ཚང་མས་ཀྱི་སྒྲུབ་དང་སྒྲུབ་མུས་ཅིག་རེད། ལྷག་པར་དུ་ཨ་ནི་ཆོས་དོན་ལས་ཁུངས་ནས་མར་བཀའ་ཕེབས་ཡིན་ན་ཚོགས་ཆུང་ཁག་ཡིན་ན་ཚང་མས་ཀྱི་རྒྱལ་བ་རིན་པོ་ཆེ་གི་ཨ་ནི་ཞབས་རིམ་འདི་ག་དུས་ཡིན་ནའི་སྒྲུབ་དགོས་རེད། ཁོ་མ་སྒྲུབ་ཟེར་དམིགས་བསལ་ཅིག་ཡོད་མ་རེད། དེ་ཡིན་དུས་ཙམ་པ་དེ་རིང་འདི་གྲོས་གཞི་གྲོས་འཆར་འདི་དེ་འདྲའི་ཅིག་བསྣམས་ཡ་འདི་ལ་ཡང་དགག་བྱ་ཡོད་ཅེས་ནི་ཞུ་ཡ་ཡིན། ལགས་སོ། གཞན་དག་དགག་བྱ་གནང་མཁན་ཡོད་པས་ཕྱག་བརྐྱང་རོགས་གནང་། ལགས་སོ། གཞན་དག་ད་དུང་ཕྱག་བརྐྱང་མཁན་ཡོད་གནང་ཡིན་པས་ཕྱག་བརྐྱང་རོགས་གནང་། ཨོ་ཁེ། ལགས་སོ། ཐུགས་རྗེ་ཆེ། ད་ག་ཡིན་པ་ཁྱེད་རང་ཚོ་གསུངས། ལགས་སོ། བ་ག་ལགས་གསུངས་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་གྲོས་གཞི་གྲོས་འཆར་ལ་རྒྱབ་སྐྱོར་ཞུ་གི་ཡིན། དགག་བྱ་མེད། ཡིན་ནའི་དེ་དང་འབྲེལ་བའི་ཐོག་ནས་ཨ་ནི་བསམ་ཚུལ་ཅིག་ཞུ་འདོད་བྱུང་སོང་། གང་ཡིན་ཟེར་ན་གོང་ས་རྒྱལ་བ་རིན་པོ་ཆེ་གི་སྐུ་ཡི་འཕྲོད་བཞེས་དང་འབྲེལ་བའི་ཐོག་ནས་ཞབས་རིམ་སྒྲུབ་ཕྱོགས་སྐོར་ལ་འདི་སོང་ཙང་ཨ་ནི་ང་ཚོ་དེ་ལ་ཡང་དམིགས་བསལ་གྱི་སུད་སི་དང་ལིག་ཏེན་སི་ཊན་བོད་རིགས་མི་མང་གི་ད་ལྟ་ད་ང་ཚོ་གི་འགན་འཁུར་རྣམ་པས་དེ་ཐོག་ལ་དགོངས་པ་བཞེས་དགོས་ཡ་དེ་ད་ལྟ་གནད་འགག་དེ་ཨ་ནི་སྐུ་གཟུགས་བདེ་ཐང་ཡིན་མིན་དང་། དེ་ཚོ་གི་གསལ་ཆ་ང་ཚོ་གསལ་པོ་ཅིག་མཁྱེན་དགོས་པ་གལ་ཆེན་པོ་ཞེ་པོ་རེད་ཤག་གོང་ས་རྒྱལ་བ་རིན་པོ་ཆེ་དེ་ཨ་ནི་བོད་མི་རིགས་དཔྲལ་བའི་མིག་དང་ཁོག་པའི་སྙིང་ཟེར་ནས་ང་ཚོ་གིས་དེ་ཞུ་བསྡད་ཀྱི་ཡོད་རེད། དེ་སོང་དུས་ཞབས་རིམ་སྒྲུབ་ཕྱོགས་དེ་ཐོག་ལ་ཡ་ཨ་ནི་གཅིག་པོ་མ་ཡིན་པ་དེ་དགག་བྱ་གཅིག་པོ་མ་རེད། དེ་དང་འབྲེལ་བའི་ཐོག་ནས་ཞུ་དགོས་ཡ་དེ་ང་ཚོ་གི་འབྲེལ་བ་ཆགས་ཀྱི་ཡོད་རེད། གང་ཡིན་ཟེར་ན་ང་ཚོ་གི་མ་རེད། ང་དེ་ཚང་མ་ཚོ་དེ་དེ་འདྲ་གནང་བསྡད་ན་ཨ་ནི་སྐད་ཆ་བཤད་ཡ་ཡོད་མ་རེད། དགོངས་དག་དེའི་རྗེས་ལ་ང་ཚོ་དགག་མ་རེད། དེའི་རྗེས་དེ་མ་རེད། ང་ད་ལྟ་དེ་དང་འབྲེལ་བ་ཆགས་ཀྱི་འདུག་བ། དགག་བྱ་ཡོད་ན་གསུང་རོགས་གནང་ཞུས་ཡོད། དགག་བྱ་མེད་ན་སྐུ་ཞུགས་གནང་རོགས་གནང་། དགག་བྱ་མེད་གསུངས་སོང་ན་སྐུ་ཞུགས་གནང་རོགས་གནང་། སྐུ་ཞུགས་གནང་རོགས་གནང་། ཨུ་ཚུགས་མེད་པའི་ཐོག་ནས་དགག་བྱ་ཡོད་མ་ཡོད་ག་ལ་བཀའ་མོལ་གནང་རོགས་གནང་། ལས་རིམ་ནང་བཞིན་མ་རེད་བ། ལས་རིམ་འདི་ཆ་ལས་ང་ཚོ་དགག་བྱ་མང་མོས་ཀྱི་ཐོག་ནས་ཨ་ནི་ཡང་དེ་ག་འདྲས་འགྲོ་མ་འགྲོ་དང་འགྲིག་མ་འགྲིག་དེ་ཚོ་ག་ལ་བཀའ་མོལ་ཅིག་ཕེབས་བསྡད་ཀྱི་རེད། མ་རེད། ང་དེ་དང་འབྲེལ་བ་ཆགས་ཀྱི་ཡོད་ད། དགག་བྱ་མེད་གསུངས་སོང་བ། དགག་བྱ་མེད་ན་འདི་དང་འབྲེལ་བ་ཆགས་ཀྱི་མི་འདུག་བ། མ་རེད། དེ་དང་འབྲེལ་བ་ཆགས་ཀྱི་འདུག་ང་རང་ཚོ་འདི་ལ་སྣོན་པ་རྒྱག་དགོས་འདུག་ཞུ་གི་ཡོད་རེད། སྣོན་པ་དེ་ལས་དེ་རྗེས་ལ་སླེབས་འགྲོ་རེད། ང་ཚོ་མང་མོས་ཐག་གཅོད་ཐོག་ནས་སླེབས་འགྲོ་རེད་ཞུ་གི་ཡོད། ལགས་སོ། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་དེ་དགོངས་བཞེས་འདྲ་བོ་རེད། ད་ག་རེ་ཟེར་ན་ད་ལྟ་དེ་ཞལ་འདེབས་ཤོག་དེ་དེ་དུ་གནང་བ་གི་ཤ་ལ་མི་ལན་གཅིག་པོ་བསྡད་མ་རེད། ག་ཚོད་སྐད་ཆ་དང་ལན་གཅིག་པོ་བསྡད་མ་རེད། དེ་དོན་ཐོག་ཏུ་གོ་ཡ་ལ་དེ་ནས་ཅི་ཞུ་ཟེར། ད་ག་དུས་བཀའ་གནང་ན་ཅུང་ཟད་རེད། ད་ལྟ་ཉིས་སྟོང་ག་ཚད་ང་ཚོ་ཟེར་རོ་ན་ག་ཚད་གནང་སོང་བ། བྱས་ཙང་ད་ང་ཚོ་འདེམས་ཀ་ཅང་བསྡད་དེ་ནི་དེ་ཕན་ཐོགས་ཤིག་མི་འདུག་དེ་དོན་ཐོག་ཏུ་གོ་བ་སོང་། དོན་ཐོག་དེ་མ་གོ་བ་ལ་བློ་སྦྱོང་ཅིག་བློ་སྦྱོང་ཅིག་ག་དུས་ནས་སོང་། ད་ལྟ་དེ་འདེམས་པ་དེ་འདེམས་པ་གཅིག་པོ་དེ་འགྲིག་མི་འདུག་ཟེར་ག་ཚད་སོང་ཟེར་ཐེངས་མ་མང་པོ་སོང་ཟེར་དེ་ངས་དགོངས་བཞེས་ཡས་ཞུ་ཡ་ཡིན། དེའི་ཚབ་ལ་འདེམས་པ་དེ་གོ་བདེ་ཡི་གི་ཟབ་སྦྱོང་ཞིག་ད་བླ་མའི་དགོངས་པ་ད་ག་རང་རེད་སོང་འདུག་ག་རེ་ཟེར་དེ་སྐུ་ཞབས་ཞྭ་རོ་ད་ག་རང་རེད་སོང་གི། ཐུགས་རྗེ་ཆེ། ལགས་ལགས་སོ། ཐུགས་རྗེ་གནང་། ད་དེ་གསལ་བཤད་ཐུང་ཙམ་ཅིག་ཞུ་ཆོག་པ་གྱིས། ད་ལྟ་རྒྱལ་བ་རིན་པོ་ཆེ་དེ་སྐུ་ཕྱྭའི་ཞབས་རིམ་དེ་དམིགས་བསལ་ལ་ནི་ཞུས་ཡོད་རེད། སྤྱིར་བཏང་གི་ད་ལྟ་ས་གནས་འཐུས་མི་གིས་གསུངས་པ་ནང་བཞིན་རེད། ལོ་གང་ལ་དེ་བཞིན་ཆོས་དོན་ཆོས་རིག་ལས་ཁུངས་ནས་འདུག་སེ་བྱས་ནས་བཀའ་ཕེབས་པ་གཞིར་བཟུང་གིས་ལྷན་རྒྱས་ཚང་མས་བསྒྲུབས་དང་སྒྲུབ་བཞིན་པ་ཅིག་རེད། དེ་ནས་སུད་སི་ལིག་ཏེན་སི་ཊན་བོད་རིགས་མི་མང་རང་གི་ཐོག་ནས་ཨ་ནི་དམིགས་བསལ་ལོ་ལྟར་ཨ་ནི་ད་ལྟ་དེ་གྲོས་འཆར་ཀློག་གནང་དུས་ཙ་ནས་དེའི་ནང་ལོགས་ལ་ཨ་ནི་བོད་ཟླ་དང་པོའི་ཚེས་བཟང་དུས་བཟང་འདུག་སེ་བྱས་ནས་འཁོད་ཡོད་རེད། འདི་ད་བོད་རིགས་མི་མང་གིས་གང་བྱས་རྡ་རམ་ས་ལ་ནས་བཀའ་ཕེབས་མ་ཕེབས་ཀྱི་མ་ལྟོས་པའི་གི་ཨ་ནི་མི་མང་བོད་རིགས་མི་མང་གི་སྒྲིག་འཛུགས་ཐོག་ནས་འདུག་སེ་བྱས་ནས་ལོ་རྟག་པར་རེ་བཞིན་རི་ཀོན་དགོན་པའི་ཆོས་འཁོར་དགོན་དུ་གནང་ཡ་གི་འདུག་སེ་བྱས་ནས་གྲོས་འཆར་བཏོན་ཡོད་རེད་ཟེར་ན་འདི་གསལ་བཤད་ཐུང་ཙམ་ཅིག་ཞུ་ཆོག་པ་གྱིས། ད་དེའི་ད་ལྟ་དགག་བྱ་མེད་དུས་ཙ་ནས་མང་མོས་ཀྱི་ཐོག་ནས་འདི་ང་ཚོ་ད་རེས་གྲོས་འཆར་འདི་འདུག་སེ་བྱས་ནས་དེ་ཡང་བཀའ་མོལ་ལྷུག་པོ་གནང་ཡ་ལ་ཨ་ནི་འདོད་པ་ཡོད་མ་ཡོད་དེ་ ཡོད་པ་དེ་ག་ཅིག་ཕྱག་ཅིག་བརྐྱང་རོགས་གནང་། ཕྱག་བརྐྱང་རོགས་གནང་། འདི་ག་རེ་ང་ཚོ་གྲོས་འཆར་དེ། ང་ལ་དྲི་བ་བྱས་འདུག་ཆོག་མ་ཆོག་ཡིན། ང་ལ་དྲི་བ་ཞིག་དགོངས་ཞབས། དཔལ་ལྡན་ཚོགས་གཙོ་མཆོག་དགོངས་ཞབས་མེད། དགོངས་ཞབས་ཞུ་ཕེབས་ས་མ་རེད་དེ། ཡང་ཚིག་བེད་སྤྱད་དེ་རིགས་ལོག་པ་འགྲོ་སྲིད་ཀྱི་རེད་བ། དེ་ཡིན་དུས་ལ་ག་རེ་ཟེར་ན་ང་ཚོ་དམིགས་བསལ་གྱི་ཞལ་རས་བྱེད་ཀྱི་ཡིན་ཟེར་གྱི་ཡོད་རེད་བ། རྒྱུན་དེ་ལ་ཅིག་ད་ང་ཚོ་རྒྱལ་བ་རིན་པོ་ཆེ་མཚན་དབང་དེ་རེད་ཤག་རྒྱལ་བའི་ཞལ་བསྟན་དེ་དེ་འདྲ་མ་ཡིན་པའི་དམིགས་བསལ་ག་འདྲ་ཞིག་ཞལ་བསྟན་བྱེད་ཀྱི་རེད་ཟེར་ནས་ང་ཚོ་དགོངས་ཞབས་མ་བྱས་ལག་པ་མ་བཅོག་ང་དེ་དོན་དག་དེ་ཧ་གོ་དགོས་འདུག་མ་གཏོགས་ནི་ཞལ་རས་ག་འདྲ་ཞིག་བྱས་ཡིན་ཟེར་ནས། དམིགས་བསལ་མོ་འདྲ་བོ་ད་རྩིས་འདྲ་བོ་རྒྱག་དེ་འདྲ་བྱས་ནས་རྒྱལ་བ་རིན་པོ་ཆེ་ཞལ་རས་ག་རེ་བབས་ཀྱི་འདུག་ལྟ་ཡ་རེད་འདུག་མེད་ནས་བོད་རིགས་མི་མང་གི་ཡང་དམིགས་བསལ་གྱི་དེབ་འདྲ་བོ་ཞིག་བཟོ་ནས་རྒྱལ་བ་རིན་པོ་ཆེ་གི་ཞལ་བསྟན་འདྲ་བོ་བྱས། དེའི་ཐོག་ལ་ལག་པ་མ་བཅོས་སྔོན་ལ་དེ་དྲི་བ་དེ་གསལ་བོ་ཞིག་ལན་གསལ་བོ་ཞིག་ནམ་རྒྱུན་གྱི་འགྲོ་སྟངས་འདྲ་བོ་དེ་འདུག་སེ་ང་ཚོ་གི་བརྙན་འཕྲིན་གཟིགས་ཡོང་དུས་ཙ་ནས་དང་པོ་གྲོས་གཞི་གྲོས་འཆར་དེ་ཡར་སྣོམ་མ་སྣོམ་དེ་མང་མོས་ཤིག་བཏང་དགོས་ཀྱི་འདུག་ཨ་ནི་དེ་སྣོམ་ཚར་བའི་རྗེས་ལ་ཨ་ནི་དེ་ག་འདྲས་གནང་མ་གནང་དེ་གའི་དེ་ཡང་གྲོས་བསྡུར་བྱེད་དགོས་ཀྱི་འདུག་དེའི་སྒང་ལ་ཡིན་ནའི་ད་ལྟ་ས་གནས་འཐུས་ཚོགས་གཅིག་གིས་གནད་འགག་དགོས་ཀྱི་འདུག་གསུང་ཡས་བྱོས་རོགས། དེའི་ཐོག་ནས་ཨ་ནི་ང་ཚོས་ཡིན་ན་ག་འདྲས་གནང་མ་གནང་དེ་བཀའ་མོལ་དགོས་ཀྱི་ཡོད་དུས་ཙ་ནས་དང་པོ་ང་ལ། དེ་ད་རེས་གྲོས་འཆར་དེ་ཡར་སྣོམ་ཕེབས་མ་ཕེབས་ག་ལ་ཕེབས་ཀྱི་ཕེབས་ཡས་ཀྱི་ཐུགས་འདོད་ཡོད་ན་ཕྱག་བརྐྱང་རོགས་གནང་ཞུ་ཡས་ཡིན། དང་པོ་ཕྱག་བརྐྱང་རོགས་གནང་། ཨ་ནི་དེའི་རྗེས་ལ་ང་ཚོ་འདི་བསྣམས་མ་བསྣམས་ལ་དཔེ་བས་ཀྱི། དཔལ་ལྡན་ཚོགས་གཙོ་མཆོག་དགོངས་དག་ད་ལྟ་འདི་ཕྱག་བརྐྱང་ཡས་ཅིག་ཡོད་རེད་བ། དེ་ཕྱག་མ་བརྐྱང་སྔོན་ལ་ཡ། དེ་ད་ལྟ་སྦག་ས་འཐུས་མི་གསུངས་པ་ནང་བཞིན་རེད། ཏོག་ཙམ་ཅིག་དེ་མ་བྱས་པ་ཡིན་ན་མཇུག་ལ་ང་ཚོ་ཕྱག་བརྐྱངས་ཚར་དུས་མང་མོས་ཀྱི་ཐག་གཅོད་ཅིག་འགྲོ་ཚར་བ་ཡིན་ན། ཨ་ནི་ང་ཚོ་འདི་ལ་འགྱུར་བ་དམིགས་བསལ་བཏང་ཡས་ཟེར་ཡོད་མ་རེད་བ། དེ་ཡིན་དུས་དེ། བགྲོ་གླེང་ཟེར་ཡ་གཅིག་པོ་རེད་མ་རེད། ད་ལྟ་གྲོས་ཆོད་ཟེར་ཡ་མ་རེད་ད། ད་ལྟ་གྲོས་ཆོད་ད་ལྟ་གྲོས་ཆོད་བཞག་ཡོད་མ་རེད། རྒྱུ་མཚན་ཞིག་ཧ་གོ་དགོས་རེད། ལགས་ད་དེ་འདུག་ཟེར་སྐུ་མཁྱེན་འདུག་ལོ་ལོ་ཐུགས་རྗེ་ཆེ། སང་ག་ལ་ཐུགས་རྗེ་གནང་། འདུག་དེ་འདུག་ཞུས་ཆོག་པ་བྱེད། ད་འདས་པའི་གི་ཉམས་མྱོང་དང་ཆ་ཚང་ལ་འདུག་ཟེར་དུས་ཙ་ནས་སྔོན་མ་ཡིན་ན་མང་མོས་བཏང་མ་བཏང་གི་གོང་ལ་ཡང་། ག་རེ་གྲོས་བསྡུར་གནང་ཡ་དེ་འདྲ་གནང་སོང་། དེ་དུས་ཡིན་ནའི་གན་ཡང་ས་གནས་འཐུས་ཚོགས་རང་ནང་ལོགས་ལ་དེ་ཕྱིན་གནང་ན་འགྲིག་གི་ཡོད་མ་རེད། དང་པོ་གྲོས་འཆར་དེ་ཡར་སྣོམ་མ་སྣོམ་སྒང་ལ་མང་མོས་ཅིག་བཏང་། ཨ་ནི་དེའི་རྗེས་ལ་ཨ་ནི་གྲོས་བསྡུར་གནང་དགོས་རེད་གསུང་ཡ་གི་དེ་གསལ་པོ་ཞེ་པོ་ཅིག་དྲན་གྱི་འདུག་དེ་བྱུང་བ་དེ་དེ་བྱེད་དུས་མང་མོས་དེ་དང་པོ་བཏང་གི་ཡིན། ཨ་ནི་གྲོས་འཆར་སྣོམ་ཕེབས་ཀྱི་ཡོད་ན་ཕེབས་པ་ལ་དཔེ་བས་ཀྱི་གྲོས་བསྡུར་གནང་ཡ་ཡིན། སྣོམ་ཕེབས་ཀྱི་མེད་ན་ཕེབས་ཀྱི་མེད་པ་ལ་དཔེ་བས་ཀྱི་ད་ག་རང་ལ་མཚམས་འཇོག་རེད་ཞུ་ཡ་ཡིན། དགོངས་འགལ་མེད་པ་བྱེད། ད་མང་མོས། གྲོས་འཆར་འདི་སྣོམ་ཕེབས་ཀྱི་ཡིན་གསུང་མཁན་ཡོད་ན་ཕྱག་བརྐྱང་རོགས་གནང་། ཨ་ནི་ཚོགས་དྲུང་ནས་ཐོ་ཅིག་བསྒྱུར་རོགས་གནང་ཞུ། བཞི་ཚོ་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ། དགུ་འདུག་གྲོས་འཆར་སྣོམ་ཕེབས་མ་ཕེབས། མར་སེང་བཀྲ་ཤིས་ལགས་མཁྱེན་སོང་ག་རེ་ཡིན་མེད། དོན་དག་ང་ཚོ་དེ་ཏག་ཏག་མཁྱེན་མ་སོང་། དངོས་གནས་ཡིན་ད། དེ་གི་ལག་པ་ཅོག་སྟོན་མ་སོང་། དེ་ང་ཚོ་རྒྱལ་བ་རིན་པོ་ཆེ་གི་ཞལ་རས་འབྲི་ཡ་ལ་ད་ལྟ་དེ་ལ་གསལ་པོ་མི་འདུག་ཡ། མ་རེད། བྱས་ཙང་དམིགས་བསལ་གྱི་ཞལ་རས་འབྲི་ཡ་དེ་ག་རེ་འབྲི་མ་འབྲི་དེ་ད་འཐུས་མི་གི་ཚོགས་འདུའི་ནང་ལོགས་ལ། བསམ་ཚུལ་ཞུ་རྒྱུ་རེད། བཞག་ན། ལགས་སོ། དཔལ་ལྡན་ཚོགས་གཙོ་གོ་སྐབས་ཡག་པོ་བྱས་ན། ད་ད་ལྟ་སྐུ་ཞབས་རིམ་འབུལ་ཡ་དེ་སྐོར་ལ་སོ་སོའི་ངོས་ནས་བསམ་ཚུལ་རེ་ཞུ་འདོད་བྱུང་། དེ་རིང་ང་འདི་འདྲའི་གྲོས་འཆར་གང་ཡོད་པ་དང་དེ་ཚོ་ཧ་གོ་མ་སོང་། ཨ་ནི་ད་ང་རང་ཚོ་ཚོགས་ཆུང་མང་པོ་ཡོད་རེད། དེ་གའི་ཚང་མ་ལོག་གི་གནས་སྟངས་འདི་འདྲ་གི་མ་རེད། གཅིག་ཁ་ཤས་རུག་རུག་ཚགས་ཚུད་པོ། ཁ་ཤས་ཚོགས་ཆུང་ཁ་ཤས་དཔེ་ཁ་ཐོར་རེད། ད་ང་ཚོ་ར་བ་ང་རའི་ད་ལྟ་ཚོགས་ཆུང་གི་གནས་སྟངས་ངོས་ནས་བཤད་ན་དཔེ་ཁ་ཐོར་ཚོགས་ཆུང་སོང་ཙང་། གཅིག་སྐུ་མདུན་གྱི་ཞབས་རིམ་སུ་འདྲ་གཅིག་ཡིན་ན་མ་ཕེབས་ཡོང་དུས། དཔེ་དེ་འདྲའི་སྒྲུབ་ཡ་ལ་དཀའ་ལས་ཞེ་པོ་འདུག་ཆ་རྐྱེན་དང་འདི། སྐུ་མཁྱེན་ང་དེ་གསལ་བཤད་ཞུ་ཆོག་པ་བྱེད་རྒྱུ་སྐུ་ཞུ་གནང་རོགས་གནང་། འདི་ད་ལྟ་དམིགས་བསལ་གྱི་ཞབས་རིམ་དེ་འདུ་ཁང་ཆོས་འཁོར་སྒང་ལ་སྒྲུབ་ཡ་གི་དམིགས་ཡུལ་ཅིག་འཁེལ་ཡོད། དེ་སྲིད་དུ་ཚོགས་ཆུང་ཁག་ལ་འདོན་གནང་ཡ་གི་དེ་ཙང་ང་དེ་ཚང་མ་སོང་། ཚ་ལས་མ་རེད། ཡང་དེ་ཚོགས་ཆུང་ཁག་གི་དེ་ལ་མ་རེད། བྱས་ཙང་དེ་འདྲས་བྱས། ང་རང་ངོས་ནས་དེ་འདྲས་ཅིག་བྱུང་པ་ཡིན་ན། ད་ལྟ་ང་ཚོ་གི་གུ་རུ་འབུམ་ཚོགས་ཤིག་ཚོགས་དགོས་རེད་བ། གུ་རུ་འབུམ་ཚོགས་དེ་སྔོན་མ་ང་ཚོ་མི་སྒེར་པ་གཅིག་གིས་འགོ་བཙུགས་རྒྱུ་རེད། གཞུག་ལ་ཨ་ནི་བོད་རིགས་མི་མང་ཚོགས་པའི་གི་འདུག་སེ་བྱས་བྱས་དུས་ཡག་པོ་ཡོང་གི་ཡོད་རེད། ད་ལྟ་བུ་དང་དེ་འདྲས་བྱས་བྱས་ད་སྐུ་མདུན་གྱི་ཞབས་རིམ་དེ་བོད་ཟླ་དང་པོའི་ནང་དུ་དེ་གཅིག་བཟོ་ཐུབ་ན་ཡག་པོ་ཡོད་རེད་བསམ་འདུག་གང་ཡིན་ཟེར་ན་ནི། ཁ་ཤས་དཔལ་འབྱོར་ཡོད་མཁན་དཔལ་འབྱོར་བཏང་གི་རེད། དུས་ཚོད་ཡོད་མཁན་དུས་ཚོད་བཏང་གི་རེད། ཨ་ནི་དེ་ང་ཚོ་ད་ཆོལ་ཁ་གསུམ་མི་ངོ་ནས་མདོ་དབུས་ཁམས་གསུམ་མི་ད་སྐུ་མདུན་ལ་ད་དད་པ་མེད་རྒྱུ་ཅི་ཡོད་མ་རེད། ད་ངས་ཞེ་པོ་ཅིག་བཤད་དགོས་ཡ་ཅི་ཡོད་མ་རེད་དེ་ལ། ཨ་ནི་ཚང་མ་ཅིག་རུག་རུག་བྱས་བྱས་འདི་འདྲས་བྱེད་ཐུབ་ན་ཡག་པོ་ཡོད་རེད་བསམ་གི་འདུག་མི་ཤོག་ད་ལྟ་གནང་བསྡད་དུས་ཚོགས་ཆུང་ཁ་ཤས་དཔེ་ཡག་པོ་གནང་གི་ཡོད་རེད། ད་དངོས་གནས་ཚགས་ཚུད་པོ། ཁ་ཤས་ཚགས་ཚུད་པོ་ཡོང་གི་ཡོད་མ་རེད། བྱས་ཙང་འདིའི་ཐོག་ནས་བྱུང་ན་ཡག་པོ་འདུག་ཅེས་ང་རང་བསམ་ཚུལ་འདི་འདྲ་ཞུ་འདོད་བྱུང་སོང་། ཐུགས་རྗེ་གནང་། ད་ཕྱག་བརྐྱང་རོགས་གནང་ཞུ་ཡས་ཡིན། གོང་ནས་གྲོས་འཆར་འདི་སྐུ་ ཕྲེང་14་ཆེན་པོ་མཆོག་གིས་དམིགས་བསལ་གྱིས་ཨ་ནི་ང་ཚོའི་གི་སུད་སི་ལིག་ཏེན་སི་ཊན་བོད་མི་མང་གི་ཐོག་ནས་ཨ་ནི་རྒྱལ་བའི་སྐུ་ཕྱྭའི་ཞབས་རིམ་ཅིག་རི་ཀོན་ཆོས་འཁོར་དགོན་ལ་ཨ་ནི་བོད་ཟླ་དང་པོའི་གི་ཚེས་བཟང་དུས་བཟང་ག་རེ་ཟེར་ན་མཁན་རིན་པོ་ཆེ་གིས་བོད་ཟླ་དང་པོ་གཉིས་པ་གསུམ་པ་མ་འགྱངས་པ་ཞུ་དགོས་ཀྱི་རེད། ཟླ་བ་རྗེས་དེ་བ་སླེབས་སོང་ན་ཡང་འདི་ཁོ་རྟེན་འབྲེལ་གྱི་ཐོག་ནས་ཏག་ཏག་ཅིག་ཆོས་ཕྱོགས་ཐོག་ནས་བསྡད་ཀྱི་ཡོད་མ་རེད། ད་འདི་ཅིག་ལམ་སྟོན་ཕེབས་པའི་གཞི་བཟུང་གིས་ང་ཚོས་བོད་ཟླ་དང་པོ་ཟེར་བྲིས་ཡོད་རེད། ད་འདི་བོད་ཟླ་གཉིས་པ་གསུམ་པ་བར་དུ་འགྱངས་གནང་གི་ཡོད་ན་འདི་ས་གནས་འཐུས་ཚོགས་ཚོ་ཚོགས་བྱས་ནས་བཀའ་མོལ་གནང་ཡ་རེད། ད་རེས་གྲོས་འཆར་འདི་ང་ཚོ་ཡར་བསྣམས་ཕེབས་ཀྱི་ཡིན། མེད་འདི་ག་ལ་ཨ་ནི་ཡིན་གསུང་མཁན་ཚོ་ཕྱག་བརྐྱང་རོགས་གནང་ཞུ་ཡ་ཡིན། ཨ་ནི་གྲོས་བསྡུར་དེ་རྗེས་ལ་བྱུང་གི་རེད། ལོ་ལོ་ཞུ། དེ་ང་ཚོས་དེ་ལས་རིམ་དེ་གཙོ་བོ་ནི་དང་པོ་ང་ཚོ་དེ་ཐག་ཆོད་རེད་བསམ། སུད་སི་དང་ལིག་ཏེན་སི་ཊན་བོད་རིགས་མི་མང་གི་ངོས་ནས་གོང་ས་མཆོག་གིས་ད་སྐུ་ཕྱྭའི་དམིགས་བསལ་ཞབས་རིམ་དེ་གནང་དགོས་དང་མི་དགོས་དེ་དང་པོ་ཐག་བཅད། དེའི་རྗེས་ལ་དེ་གནང་ལུགས་གནང་སྟངས་ག་རེ་དགོས་པ་དེ་ང་ཚོ་དུས་ཚོད་ཀྱི་མང་མོས་ཟིན་ཐག་གཅོད་གནང་དགོས་རེད་བསམ། རེ་རེ་བྱས་ནས་དང་པོ་གྲོས་ཆོད་མ་འགྲོ་སྔོན་ལ་དེ་རེད་མ་རེད་ཟེར་གསུངས་བསྡད་ན་ཏག་ཏག་དེ་ག་རེ་ཟེར་ད་བོད་མི་མང་སྤྱི་འཐུས་ལྷན་ཚོགས་ཚོགས་འདུ་འགྲོ་ལུགས་དང་ཏག་ཏག་བསྡད་ཀྱི་ཡོད་མ་རེད་ཞུ། ལགས་ལགས་སོ། ཐུགས་རྗེ་གནང་། ད་མང་མོས་བཏང་གི་ཡིན། ཨ་ནི་ད་ག་རང་ཡིན། ད་ལྟ་གྲོས་འཆར་དེ་ཡར་བསྣམས་ཕེབས་ཀྱི་ཡིན་གསུང་མཁན་ཡོད་ན་ཕྱག་བརྐྱང་རོགས་གནང་། 14། 14་འདུག་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10། 11། 12། 13། 14། 23། 14་འདུག་ཨ་བསྣམས་ཕེབས་ཀྱི་མེད་གསུང་མཁན་ཕྱག་བརྐྱང་རོགས་གནང་། གཅིག་གཉིས་གསུམ་བཞི། ཕེབས་ཀྱི་མེད་གསུང་མཁན་བཞི་འདུག་ཨ་ནི་དཀྱིལ་ལ་བར་བཞུགས་ཡོད་ན་ཕྱག་བརྐྱང་རོགས་གནང་། བར་བཞུགས་གཅིག་འདུག་ལགས་ལགས་སོ། ཐུགས་རྗེ་གནང་། ང་ཚོ་འདི་ད་རེས་ཀྱི་14་4་གཅིག་བར་བཞུགས་གཅིག་འདི་སུ་དུས་ད་ད་རེས་སུད་སི་ལིག་ཏེན་སི་ཊན་བོད་རིགས་མི་མང་གི་ཐོག་ནས་ཨ་ནི་བོད་ཟླ་དང་པོའི་ཚེས་བཟང་དུས་བཟང་གཅིག་ལ་ཨ་ནི་དམིགས་བསལ་གྱི་རྒྱལ་བ་རིན་པོ་ཆེ་སྐུ་ཕྱྭའི་ཞབས་རིམ་སྒྲུབ་ཡས། དེའི་རི་ཀོན་ཆོས་འཁོར་དགོན་ལ་སྒྲུབ་ཡས་ཀྱི་གྲོས་འཆར་བསྣམས་ཕེབས་ཡས་དེ་ལ་ཐག་ཆོད་ཅིག་མང་མོས་ཐོག་ནས་བྱུང་སོང་ཞུ་ཡས་ཡིན། ཚང་མ་ཐུགས་རྗེ་གནང་། ད་དེའི་རྗེས་ལ་འདི་ང་ཚོས་ག་རེ་ག་རེ་སྒྲུབ་དང་ག་འདྲས་ག་འདྲས་སྒྲུབ་ཞུ་ཡས་ཡོད་རེད་བ། འདིའི་གི་ཐོག་ལ་ད་བཀའ་མོལ་ལྷུག་ལྷོད་ལྷོད་བྱས་ནས་གནང་ཆོག་རེད། འདི་ད་རེས་དེ་ང་ཚོས་ཀྱི་དམིགས་བསལ་གྱི་ཐག་ཆོད་མ་བྱུང་ན་ཨ་ནི་ཉིན་གུང་རྒྱབ་ལ་ང་ཚོ་ས་གནས་འཐུས་ཚོགས་ནང་ལ་གི་བཀའ་མོལ་ཡང་གནང་ཆོག་རེད་ཟེར་ལབ་ནས་ཞུ་ཡས་ཡིན། ཨ་ནི་ད་ད་ལྟ་དགོངས་འཆར་གསུང་མཁན་ཚོ་ཕྱག་བརྐྱང་རོགས་གནང་ཞུ་ཡས་ཡིན། ལགས་ལགས་སོ། ད་ལྟ་ང་ཚོ་སྐར་མ་གསུམ་གསུམ་ནང་ལོགས་ལ་ཨ་ནི་ང་ཚོའི་གི་ད་ལྟ་གྲོས་འཆར་རང་གི་ཐོག་ལ་ཞུ་བྱས་ནས་བཀའ་མོལ་གནང་རོགས་གནང་། དང་པོ་དེ་ཐུགས་སེམས་ལ་ང་འདུག་སེ་ཡིན། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་དེ་ངས་དང་པོ་དགོངས་འཆར་ཟེར་ཡ་དེར་ཕྱོགས་སྐྱོང་བྱས་དེ་ཅུང་ཡ་དེ་བརྡ་ལོག་ཅིག་ཐེབས་ཀྱི་འདུག་དམིགས་བསལ་གྱི་སྐུ་ཕྱྭའི་ཞབས་རིམ་སྒྲུབ་ཟེར་ཡ་དེ་དམིགས་བསལ་སྐུ་ཕྱྭའི་ཞབས་རིམ་སྒྲུབ་ཡ་ལ་འདོད་པ་མེད་མཁན་བཟོ་གི་ཡིན་པ། ད་ང་ཚོ་ཞབས་བརྟན་སྒྲུབ་བྱས་ཡིན་དུས་ག་ལ་འདས་མ་འདས་ཡ་ན་ཡིད་ལ་གོ་བསྡད་ཀྱི་འདུག་ག་དེ་ཡིན་ན། དེ་ད་གོང་ས་མཆོག་འདས་མ་འདས་གཅིག་པོ་ང་ཚོ་ཁུངས་བྱེད་ཀྱི་མི་འདུག་ཟེར་ད་བཀའ་མོལ་གསུངས་འདུག་ད་ཞབས་རིམ་སྒྲུབ་ཡ་དེ། འདས་མ་འདས་ཡ་དེ་ད་ཁོ་རྟེན་འབྲེལ་ཟེར་དེ་བཙལ་སོང་། ཨ་ནི་དེ་ཉིན་མོ་དེ་ལ་ཞབས་རིམ་སྐུ་ཚེ་ཚེ་རིང་ཞབས་རིམ་དེ་ང་རང་བྱས་པ་ཡིན་ན། དངོས་གནས་དྲང་གནས་སུ་ནང་ཆེན་མ་གི་ཟབ་སྦྱོང་ཞིག་ཆུ་ཚོད་1་འགྲོ་ན་2་འགྲོ་ན་དེ་འདྲ་ཞིག་ཚོགས་ཐུབ་ན་སྐུ་ཕྱྭའི་ཞབས་རིམ་ཡག་ཤོས་དེ་རེད་བསམ་གྱི་འདུག་དེ་སོ་སོ་ལ་ཕན་གྱི་རེད། བླ་མ་ལ་ཕན་གྱི་རེད། བླ་མའི་བཀའ་བླ་མ་ཐུགས་འགུལ་སོང་ན་བླ་མའི་བཀའ་སྒྲུབ་ཚར་བ། ཨ་ནི་སོ་སོ་གི་དེའི་གོ་དོན་ཡིན་རོགས་ཡོང་གི་རེད། ཨ་ནི་འདས་མ་འདས་འདས་འདས་ན་འདས་མ་གཅིག་པོ་འདས་མ་ཟེར་གྱི་འདུག་མ་ཤེས། འདས་མ་འདས་མ་ལ་ཕན་ཡོད་མ་རེད་ཟེར་དེ་རེད་མ་གོ་མ་ཤེས། འདས་མ་འདས་ཕན་ཏན་ཏན་ཡོད་རེད་དེ། དེ་གཅིག་པོ་ང་ཚོ་ཁུངས་བྱེད་ཐུབ་ཀྱི་མི་འདུག་ཟེར་ད། ཞབས་རིམ་སྒྲུབ་ན་དེ་འདྲའི་ཞིག་གོ་སྒྲིག་བཟོ་འགྲོ་དགོས་འདུག་སོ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 ་དེ་ནས་འདས་མ་འདས་གཅིག་པོ་དེ་ད་ང་ཚོ་ཧུར་ཐག་པ་དང་བསྡད་དེ་རེད། དམིགས་བསལ་སྒྲུབ་ཡ་ཟེར་གི་ཡོད་ན་བཟང་གི་འདུག་ད་དེ་སྔ་མ་སྒྲུབ་པ་ཞིག་སྒྲུབ་ཡ་ཞིག་གི་མ་ད་ད་ན་ང་ཚོ་སུད་སི་ལས་སྡེ་ཕྱི་ནང་བོད་རིགས་མང་པོ་ཚོགས་ཞུགས་གོ་སྒྲིག་འོག་ལ་དམིགས་བསལ་གྱི་དེ་འདྲའི་ཟབ་སྦྱོང་དེ་ནས་ད་བཀའ་གོང་མ་སྐབས་ལ་ཐེངས་མ་གཅིག་ཙམ་ཞུས་ཡོད་མ་སོང་། ང་ཚོ་སྐབས་ལ་ད་ཞུས་ཡོད་མ་རེད། དེ་འདྲའི་གི་ལོ་ལྟར་ཆོག་དེ་འདྲ་ཞིག་སྒྲུབ་ཐུབ་པ་ཡིན་ན་ད་སྐུ་ཕྱྭའི་ཞབས་རིམ་ཏན་ཏན་དེ་རེད་བསམ་གི་ལགས་སོ། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་གནང་། ཨ་ནི་དེའི་རྗེས་ལ་ཝ་ཁ་ལགས། དཔལ་ལྡན་ཚོགས་གཙོ་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་ང་ད་གིན་ཞུས་པ་དེ་ནས་མར་ཞུ་འཕྲོ་ནས་ཞུ་གི་ཡིན། དེ་ག་རེ་ཟེར། ད་གིན་སྔོན་ལ་དེ་ཞུས་པ་ཡིན། རྒྱབ་སྐྱོར་ཡོད་ཞུས་པ་ཡིན། གོང་ས་རྒྱལ་བ་རིན་པོ་ཆེ་གི་ཆེད་དུ་ལ་ང་རང་ཚོ་ག་རེ་བྱེད་དགོས་བྱུང་ན་དེ་ལ་རྒྱབ་སྐྱོར་མ་གཏོགས་ཅིག་དེ་ལ་དགག་པ་དེ་འདྲའི་སྐོར་ལ་གང་ཡང་མ་རེད། ཡིན་ནའི་ང་ཚོ་ད་ལྟ་ཞབས་རིམ་སྒྲུབ་ཀྱི་ཡིན་ཟེར་ཡ་དེ་སྐོར་ལ་ཡ་ད་ལྟ་གོང་དུ་ཨ་ནི་ཕྱག་སྦྲེལ་འཐུས་མི་ཁ་ཤས་ཀྱིས་གསུངས་སོང་། དེ་གཅིག་པ་གཅིག་རྐྱང་རེད། ད་ཡིན་ནའི་ང་ཚོ་གི་ཞབས་བརྟན་བྱེད་དེ་གཅིག་པོ་མ་ཡིན་པ་ང་ཚོ་འགན་འཁྱེར་དགོས་རེད། ང་ཚོ་མི་8000་གི་ཚབ་བྱས་ནས་འདིར་སླེབས་བསྡད་ཡོད་རེད། ང་ཚོ་གི་འགན་འཁྱེར་བ་ལ་རྒྱལ་བ་རིན་པོ་ཆེ་སྐུའི་འཕྲོད་བཞེས་ག་འདྲ་ཡིན་མིན་ཐོག་ལ་ང་ཚོ་འགན་འཁྱེར་ན་ང་ཚོ་མི་མང་ལ་ལན་རྒྱག་ཡ་ཞིག་དགོས་རེད། ང་ཚོ་ལ་གོང་ནས་མར་ མ་སོང་པ་ཡིན་ན་ལ་ང་ཚོ་མི་མང་ལ་མར་ལན་རྒྱག་ཡ་ཅིག་ང་ཚོ་དགོས་ཀྱི་རེད། ཉེ་ཆར་ང་ཚོ་གནས་ཚུལ་ཛ་དྲག་མང་པོ་བྱུང་སོང་། ༸གོང་ས་རྒྱལ་བ་རིན་པོ་ཆེ་གིས་ཨ་ནི་དྲ་ཐོག་ལ་གསུང་ཆོས་གནང་ཡ་དེ་ཚོ་ཕྱིར་འཐེན་བྱས་པ་རེད་ཟེར་ཏེ་མི་མང་བོད་གཞིས་བྱེས་གཉིས་ཀྱི་མི་མང་མང་པོ་ཅིག་སེམས་འཚབ་ཞེ་དྲག་བྱུང་ཡོད་རེད། ང་ཚོ་ཡང་སེམས་ཁྲལ་ཞེ་དྲག་བྱུང་སོང་། དེ་བྱེད་དགོས་པའི་དགོས་པ་རྒྱུ་མཚན་ཐོག་ལ་གསལ་ཁ་གང་ཡང་མེད་པ་ཨ་ནི་ཆོས་རིག་ལས་ཁུངས་ནས་ཕྱག་བྲིས་ཤིག་ཕེབས་རྗེས་ཞལ་ཛ་དྲག་གི་ཞལ་རས་འགྲོ་དགོས་ཀྱི་འདུག་ཟེར་ནས་མི་མང་ལ་ཟེར་ཏེ་ཡང་བསྐྱར་འདི་སྒང་ལ་མི་མང་ལ་སེམས་འཚབ་དང་དངངས་སྐྲག་ཞེ་དྲག་བྱུང་སོང་། འདི་བྱུང་དུས་ཙམ་པ་ད་འདིའི་ཐོག་ལ་གསལ་ཆ་གང་ཡང་མེད་དེ་ང་ཚོ་ཚོགས་གཙོ་ལ་ང་ཚོ་གིས་ཞུས་པ་རེད། ང་ཚོ་ཚོགས་གཙོ་གིས་ང་རང་གི་འབྲེལ་ཡོད་ཀྱི་ཐོག་ནས་གནས་ཚུལ་བྱུང་སོང་ཟེར་ནས་ང་རང་ཚོ་ལ་ལན་བརྒྱབ་པ་རེད། དེ་རྣམ་པ་ལྷན་རྒྱས་ཚོ་མཁྱེན་གྱི་ཡོད་རེད། ཡིན་ནའི་ང་ཚོ་གི་མི་མང་ལ་མར་ཞུས་བཞག་ཡོད་ན་དེ་ཙམ་གྱིས་མི་མང་བློ་བདེ་པོ་ཡོང་ཐུབ་ཀྱི་མི་འདུག་དེ་མ་ཡོང་པ་དེ་སྔོན་མ་ཡིན་ན་༸གོང་ས་རྒྱལ་བ་རིན་པོ་ཆེ་སྐུ་འཆམ་འདྲ་བོ་ཅིག་བྱས་པ་ཡིན་ན་ལས་བརྙན་ཐུང་བརྙན་ལམ་གྱི་བརྒྱུད་ནས་ང་བདེ་པོ་ཡིན། ཁྱེད་རང་ཚོ་མི་མང་དེ་ཚོ་ཐུགས་ཁྲལ་གནང་དགོས་མི་འདུག་ཟེར་ནས་བརྙན་ལམ་བརྒྱུད་ནས་ཕེབས་ཀྱི་ཡོད་རེད། ད་རེས་དྲ་ལམ་ནས་གསུང་ཆོས་གནང་ཡ་དེ་ཚོ་ཕྱིར་འཐེན་བྱས་པ་དེ་ང་ཚོ་མི་མང་ལ་དངངས་སྐྲག་ཞེ་པོ་བྱུང་ཡོད་རེད། ང་ཚོ་ཕྱི་ལོགས་དེ་ལ་བསྡད་ནས་ང་སྐར་མ་3་ད་རེས་ཚར་མ་སོང་། ད་དེ་བྱེད་དུས་ཨ་ནི་དེ་བྱེད་དུས་ཙམ་པ་དེ་བྱེད་དུས་བྱས་ཙང་ང་ཚོ་དེ་ཚོ་སྒང་ལ་ང་ཚོ་འགན་འཁྱེར་ནས་ང་ཚོ་གསལ་ཁ་ཡོད་པ་བོད་ནང་ལོགས་ང་ཚོ་གི་ལན་རྒྱག་མ་ཐུབ་པ་ཡིན་ན་ལས་ང་ཚོ་འོག་ལ་ཡོད་མཁན་མི་མང་ཚང་མ་ལ་ང་ཚོ་ལན་རྒྱག་ཡ་ཡོད་པ་ཅིག་འདི་ལ་ངེས་པར་དུ་བཀོད་དགོས་ཀྱི་འདུག་མ་གཏོགས་མི་མང་ལ་བརྡབ་གསིག་འགྲོ་ཡ་གི་ཞེད་སྣང་དངངས་སྐྲག་འདྲ་བོ་ཅིག་ང་ཚོ་ཛ་དྲག་ཡིན་ཟེར་ཛ་དྲག་མེད་ཟེར་དེ་འདྲའི་གི་ང་ཚོ་གནས་ཚུལ་ཅིག་བྱུང་ཚེ་ང་ཚོ་དེ་འདྲའི་ཅིག་ལ་ཡིད་ཆེས་བྱེད་བསྡད་པ་ཡིན་ན་ང་ཚོ་དཔང་རྟགས་ག་རེ་བསྟན། གཞུག་མ་གནད་འགག་ག་འདྲ་ཅིག་དང་ཛ་དྲག་གཉན་འཕྲང་ག་འདྲ་ཅིག་ལ་སླེབས་སོང་ན་ང་ཚོ་འགན་འཁྱེར་ཐུབ་པ་ཞིག་དགོས་རེད། ང་ཚོ་དེ་ལ་སླེབས་བསྡད་ཡ་དང་འགན་འཁྱེར་བསྡད་ཡོད་རེད། དེ་སོང་ཙང་དེའི་སྒང་ལ་ཡ་དེ་བྱས་ཙང་དེའི་སྒང་ལ་ཡ་ཨ་ནི་ང་ཚོ་གི་དེའི་ཐོག་ལ་ག་འདྲ་བྱེད་དགོས་ཀྱི་འདུག་ག་འདྲ་བྱེད་དགོས་ཀྱི་འདུག་ཡང་ན་གོང་ས་རྒྱལ་བ་རིན་པོ་ཆེ་སྐུའི་བརྙན་ལམ་བརྒྱུད་ནས་ནམ་རྒྱུན་ནང་བཞིན་མི་མང་ལ་ཅིག་དེ་འདྲ་ཞུ་ཐུབ་ཀྱི་འདུག་གས། དེ་འདྲ་བྱེད་ཐུབ་ཀྱི་འདུག་གས། དེ་མེད་ན་ང་རང་ཚོ་གི་སྐུ་ཡི་འཕྲོད་བཞེས་ཀྱི་ཐོག་ལ་གཞན་པ་ག་རེ་བྱེད་ཡ་འདུག་དེ་རིང་ཁ་སང་ལ་ཞབས་བརྟན་བྱེད་བསྡད་ཡ་གཅིག་པོ་མ་རེད། ཞབས་བརྟན་བྱེད་མཁན་ང་ཚོ་དགོན་པ་རྒྱ་ཆེན་པོ་མང་པོ་ཡོད་རེད། ང་ཚོ་མི་མང་དེ་འདྲའི་ཅིག་ལ་འཛོམས་བསྡད་ཙམ་པ་ཞབས་བརྟན་བྱེད་སྟངས་ལ་ང་ཚོ་དཀའ་ལས་ཁག་པོ་དཔེ་འདུག་བ། ཚང་མ་འཛོམས་དགོས་ཡ་དང་ཞབས་བརྟན་བྱེད་དགོས་ཡ་བྱེད་སྟངས་ཕན་གྱི་རེད། དེ་སོང་ཙང་ཁོ་གདན་ས་ཁག་དགོན་པ་ཁག་མང་པོ་ཡོད་རེད། ཡིན་ནའི་ང་ཚོ་གི་དེའི་ཐོག་ལ་ཡ་ག་འདྲ་ཅིག་གི་ཐོག་ནས་ཡིན་ན་དེ་ཚོགས་གཙོ་གཙོས་པའི་ཨ་ནི་དེ་འཐུས་མི་རྣམ་པ་གི་ཅིག་འགན་གལ་ཆེ་མི་མང་ལ་ང་ཚོ་ལན་རྒྱག་ཡ་ཡོད་པ་ཞིག་གསལ་པོ་བྱས་ནས་གསལ་པོ་བྱས་ནས་ཡོད་པ་ཅིག་ཨ་ནི་ཡ་གོང་རིམ་ལ་སྙན་སེང་ཞུ་ཡ་ཡོད་ན་རེད། ག་འདྲ་བྱེད་དགོས་ན་དེ་ང་ཚོ་གི་འགན་འཁྱེར་ཐུབ་པ་ཞིག་གནང་རོགས་ཞུ་ཟེར་ནས་དེ་ནང་ལ་བཀོད་ཐུབ་པ་ཞིག་གནང་རོགས་ཞུ་ཟེར་དེ་རེ་སྐུལ་ཞུ་གི་ཡོད། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་གནང་། དེ་རྗེས་ལ་སྐལ་བཟང་ལགས། དཔལ་ལྡན་ཚོགས་གཙོ་མཆོག་གོ་སྐབས་གནང་བ་ཐུགས་རྗེ་གནང་། ཨ་ནི་ངས་དེང་གི་དེ་དགག་བྱ་ཞུ་དགོས་ཡ་གི་རྒྱུ་མཚན་གཙོ་བོ་དེ་ཡང་ཅིག་རྣམ་པ་ཚོ་གི་ཡང་གསན་འཇོག་མ་ནོར་ཡ་ཅིག་གང་ཡིན་ཟེར་ན་ཡང་དེང་སང་དུས་ཚོད་འདི་ལ་མི་ཟེར་མཁན་དེ་རྒྱལ་བ་རིན་པོ་ཆེ་སྐུ་ཕྱྭའི་ཞབས་བརྟན་སྒང་ལ་ཁོ་དགག་བྱ་ཞིག་བརྒྱབ་དུས་ཡང་སྐུ་མདུན་ལ་དད་པ་མེད་མཁན་ཅིག་དང་དངོས་གནས་མི་ཟེར་མཁན་དེ་དྲན་སྲིད་ཀྱི་རེད་བ། འོ་དེ་རྩ་བ་ཉིད་ནས་མིན་བྱས་ནས་གསལ་པོ་ཞུ་ཡ། ངས་དེ་དགག་བྱ་བརྒྱབ་དགོས་རྒྱུ་མཚན་གང་ཡིན་ཟེར་བ་ཡིན་ན། གཅིག་གིས་ད་གྲོས་གཞི་གྲོས་འཆར་ཟེར་ཡས་དེ་བཞག་ཡོང་དུས་ཙམ་པ་ལ་ཡ། ང་རང་ཚོ་གི་ནམ་རྒྱུན་སྒྲུབ་མ་ཐུབ་ཡ་དང་བྱེད་མ་ཐུབ་ཡ་དང་ཁོ་ལག་ལེན་བསྟར་མ་ཐུབ་ཡ་དང་དེ་འདྲས་ཀྱི་ཐོག་ནས་ང་ཚོ་གྲོས་གཞི་གྲོས་འཆར་བཞག་གི་ཡོད་རེད་བ། ཡིན་ན་ད་དེ་རིང་ང་ཚོ་རྒྱལ་བ་རིན་པོ་ཆེ་གི་དེའི་གྲོས་གཞི་གྲོས་འཆར་དེ་ད་བྱེད་མ་ཐུབ་ཡ་ཅིག་དང་ཅིག་འགྲུབ་ཀྱི་མེད་པ་ཅིག་རྣམ་པ་ཅིག་དེ་སྟོན་ཡོང་གི་འདུག་བ། དེ་ཡིན་དུས་ད་དེ་ས་གནས་འཐུས་ཚོགས་ནང་ལ་དེ་གྲོས་གཞི་གྲོས་འཆར་བཞག་བཞག་ཟེར་ཅིག་མི་མང་ཚོ་གི་དམངས་ཀྱི་ད་དེང་སང་མི་ཟེར་མཁན་དེ་ཁོ་འདྲ་མ་འདྲ་བསམ་བློ་བཏང་མཁན་ཡོད་རེད་བ། ད་སུད་སི་དང་ལིག་ཏེན་ཤྲ་བོད་རིགས་མི་མང་གི་དངོས་གནས་རྒྱལ་བའི་སྐུ་ཕྱྭ་གི་ཐོག་ལ་ཡ་ཞབས་བརྟན་ལ་ད་དངོས་གནས་དོ་སྣང་ཞེ་དྲག་བྱེད་ཀྱི་ཡོད་ས་མ་རེད། ཁོ་ཚོ་དེ་རིང་འདིར་གྲོས་གཞི་གྲོས་འཆར་བཞག་བཞག་ཟེར་ཅིག་བཀའ་མོལ་ཅིག་ཏན་ཏན་ཡོང་གི་རེད། དེ་ཡིན་དུས་ཙམ་པ་འདི་ངས་འདི་དགག་བྱ་ཞིག་རྒྱག་དགོས་རྒྱུ་མཚན་གཅིག་དེ་ཡིན། གཉིས་པ་དེ་ལ་ཡ་ད་ང་རང་ཚོ་ས་གནས་གཅིག་པོ་མ་རེད། ད་ག་པར་ཡིན་ནའི་རྒྱལ་བ་རིན་པོ་ཆེ་ད་བཤད་མ་དགོས་རེད། ང་རང་ཚོས་དངོས་གནས་ཡིན། ད་སུ་ཡིན་ནའི་ད་ང་ཚོ་སྐུ་མདུན་གྱི་སྐུ་ཕྱྭའི་ཞབས་བརྟན་ལ་དོ་སྣང་མ་སྤྲད་མཁན་ཡོད་མ་རེད་བ། ཚང་མས་བྱེད་ཀྱི་ཡོད་རེད། ས་གནས་ཡིན་ན་ང་རང་ཚོ་ང་རང་ས་གནས་ཚོགས་ཆུང་ཡིན་པ་ཡིན་ནའི་ལོ་རྟག་པར་རེ་ཅིག་དངོས་གནས་དྲང་གནས་ད་ད་ལོ་ཀོ་རོ་ན་འདི་རེད་མ་གཏོགས་ཅིག་གི་སྔ་མ་ཡིན་ན་མི་ཚང་སོ་སོའི་ནང་ལ་ཡ་དུས་ཚོད་བཟོས་བྱས་གཟའ་སྤེན་པ་ལ་ཚང་མ་འཛོམས་ཡ། མི་ཚང་ཚང་མ་སྐོར་ར་བརྒྱབ་ནས་ང་ཚོ་དཔེར་ན་ཕི་ལ་ཝི་དང་ཨུ་ཙི་བི་ལ་ཡིན་པ་ཡིན་ན་མི་ཚང་རེ་རེའི་ནང་ལ་ཨ་ནི་ད་རིང་མི་ཚང་གཅིག་ནང་ལ་འགྲོ་བ་ཡིན་ན་ཁོ་རང་གི་ཚང་མ་གྲ་སྒྲིག་བྱས་ནས་དངོས་གནས་རྒྱལ་བའི་སྐུ་ཕྱྭའི་ཞབས་བརྟན་སྒྲུབ་ཡ་སྔོན་མ་ནས་བྱེད་ཀྱི་ཡོད་རེད། ད་ཁོ་ཀོ་རོ་ན་དུས་ཚོད་འདི་གི་ད་མི་ཕར་ཚུར་འཛོམས་ཆོག་གི་མེད་དུས་ཁོ་ལོ་གཅིག་གཉིས་ཅིག་འགག་རེད་མ་གཏོགས་རྟག་པར་ད་ག་རང་གནང་གི་ཡོད་རེད། དེ་ཡིན་དུས་ངས་འདི་གྲོས་ཆོད་གྲོས་འཆར་བཞག་ཡ་འདི་ག་ཚད་ད་དགག་བྱ་རྒྱག་དགོས་གཙོ་བོ་འདི་ཡིན་ཞུ་ཡ་ཡིན། ད་གཅིག་དེང་གི་ཚོགས་གཙོ་ལགས་ཀྱིས་འགྲེལ་བཤད་ཅིག་བསྐྱོན་སོང་། ང་རང་ཚོ་སུད་སི་དང་ལིག་ཏེན་ཤྲ་བོད་རིགས་མི་མང་གི་ཐོག་ནས་ཅིག་གནང་དགོས་ཀྱི་ཡོད་རེད་ཟེར་ཅིག་བཀའ་མོལ་གནང་སོང་། འདི་གལ་སྲིད་ཨེ་འདྲ་ཅིག་གནང་དགོས་ཀྱི་ཡོད་ན་ང་ཚོ་དེ་གྲོས་ཆོད་གྲོས་འཆར་བཞག་དགོས་ཡ་ཡོད་མ་རེད། དེ་ང་རང་ཚོ་ས་གནས་འཐུས་མི་འཐུས་ཚོ་འཐུས་མི་ནང་ལས་ཐག་གཅོད་བྱེད་ཆོག་གི་རེད་དེ། དེ་འདྲའི་ཅིག་གི་ལས་འགུལ་གནང་ཡ་ཡིན་པ་ཡིན་ན། འོ་འདི་ཞུ་ཡ་ཡིན། ཐུགས་རྗེ་ཆེ། དཔལ་ལྡན་ཚོགས་གཙོ་མཆོག་ནས་དགོངས་བཞག་མེད་ཚེ་ད་ཅི་འདྲ་ལབ་ཚར་ཡིན། དེ་ད་དགོངས་པ་ཙམ་ཅིག་ཡིན། ད་ང་རང་སྒེར་གྱི་བསམ་ཚུལ་འདྲ་བོ་ཞིག་བྱས་པ་ཡིན་ན། ད་ལྟ་དེ་ལ་རྒྱལ་བ་རིན་པོ་ཆེ་ད་ང་ཚོ་སུད་སི་ལིག་ཏེན་ཤྲ་བོད་རིགས་མང་པོ་སྒྲིག་འཛུགས་ཀྱི་ད་བུ་ལ་སེམས་རྩ་ཡི་བླ་མ་ཟེར་ཚུལ་དེ་ཉིད་བཤད་ནས་100%་རེད། དེའི་ནང་བཞིན་གྱི་འདི་གི་ཡིག་ཆ་དེ་གི་མཐའ་ལ་མ་ལ་གོང་ས་མཆོག་དང་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་གྱི་ བན་དུ་བཅས་པའི་གི་བླ་ཆེན་རྣམ་པ་ལ་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་སྒྲིག་འཛུགས་གི་སྐུ་ཚེ་བསྐལ་བརྒྱར་བརྟན་པའི་གི་ཨ་ནི་ཞབས་རིམ་ཞིག་ལོ་རྟག་པ་ལ་བྱེད་ཀྱི་ཡིན་ཟེར་ཚིག་དེ་གཅིག་བྱས་པ་ཡིན་ན། འདིའི་ནང་ལ་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་གི་སྒྲིག་འཛུགས་ཀྱི་ནང་ལ་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་དུ་བཅས་པའི་གི་མི་མང་ཡོད་རེད། དེ་ལ་དེ་བ་དང་དེ་གི་བྱེད་ངེས་ཤིང་། དེ་ཡིན་དུས་ལ་ཞབས་རིམ་དེ་བོ་རྒྱ་ཆེར་འགྲོ་ཡ་ཡིན་དང་། མི་མང་ལ་འདེ་བ་གང་ཡ་ཞིག་བཀའ་བརྒྱུད་ཡིན་ན་རེད། རྙིང་མ་ཡིན་ན་ས་སྐྱ་ཡིན་ན་རེད། ང་ཚོ་བླ་ཆེན་ལ་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་གི་ཅིག་བརྩི་གི་འདུག་ཟེར་ཡ་ཞིག་རིགས་ཁ་ཤས་ལ་ཡང་རིགས་ཀྱི་ཐོག་ལ་བྱེད་སྒོ་ཡོད་ངེས་ཡོད་རེད། ཁ་ཤས་ལ་རིས་མེད་ཡོད་རེད། དེ་ཡིན་དུས་ངས་རྩ་ཆེ་བ་དང་རྒྱ་ཆེ་བ་འགྲོ་གི་རེད་བསམ་ནས་ང་རང་བསམ་ཚུལ་ཡིན། གཉིས་པ་དེ་ལ་ཨ་ནི་ད་ང་ཚོ་དམིགས་བསལ་གྱི་ཅིག་བྱེད་ཀྱི་ཡིན་ཟེར་ད་དེ་བཤད་ཡ་དེ་ཚོ་སླེབས་རེད་བ། དམིགས་བསལ་གྱི་ཅིག་བྱེད་ཀྱི་ཡིན་ན། དཔེར་ན་ད་དམིགས་བསལ་གྱི་ཟེར་དུས་ལ་ནང་བཞིན་ལ་རྒྱལ་བ་རིན་པོ་ཆེ་གི་ད་མཚན་སྔགས་མ་ཎི་རེད། ཨ་ནི་ཅིག་བཤད་རྒྱ་གི་ཞལ་ཏེ་རེད། དེ་རིགས་རང་བོ་བྱེད་དེ་ཡོད་རེད་བ། དེ་སུད་སི་ལིག་ཏེན་ཤི་ཊན་བོད་རིགས་མི་མང་གི་དམིགས་བསལ་གྱི་ཅིག་བྱེད་ཀྱི་ཡིན་ན། ཡང་འགྲོ་སྟངས་ཏོག་ཙམ་དམིགས་བསལ་ཟེར་དུས་ཡང་འགྲོ་སྟངས་དམིགས་བསལ་ཞིག་དགོས་རེད་བ། ད་ནང་བཞིན་ཞབས་རིམ་དེ་མེད་པ་ཡིན། ཞབས་རིམ་ཞིག་དམིགས་བསལ་ཞིག་ཅིག་དགོས་ཡོད་རེད་བ། དེ་ཡིན་དུས་དམིགས་བསལ་ཟེར་ཡ་དེ་ང་ཞེ་དྲག་ཡག་པོ་ཞིག་མགོ་ཚོས་མ་སོང་། དམིགས་བསལ་ཟེར་ཡ་དེ་ཡང་གལ་ཆེན་པོ་རེད། ད་ཡང་ཚིག་དེ་དྲན་ཐོག་དེ། སུ་གཅིག་མ་བྱས་ཙང་ཞིག་ང་ཚོ་དམིགས་བསལ་གྱི་བྱེད་ཀྱི་ཡིན་ཟེར་ལབ་ཀྱི་ཡོད་རེད་ད། མ་གཏོགས་ཡང་དེ་མེད་ན་གོང་ས་མཆོག་གི་ཞབས་རིམ་ཟེར་ལབ་ན་འགྲིག་དང་། དམིགས་བསལ་དེ་བཞག་དགོས་རྒྱུ་མཚན་ཡོད་རེད་བ། དེ་བྱེད་དུས་ལ་ད་ལྟ་དམིགས་བསལ་དེ་ལབ་དུས་ལ་དྲི་བ་དྲི་དུས་ལ་དམིགས་བསལ་དེ་གསལ་བོ་ཡི་ཆགས་མ་སོང་། ང་རང་སྒེར་ལ་ཟེར་གི་ད་ཡང་འདི་ནང་འཐུས་མི་ཁ་ཤས་ལ་ཡང་ཆགས་ཡས་ཉེན་ཁ་ཡོད་རེད། ད་ཡང་ང་རང་དེ་ཚོ་དབང་པོ་སྟོབས་དྲགས་ནས་ཡང་དེའི་ཐོག་ལ་དམིགས་བསལ་ཟེར་དུས་ལ་གསལ་བོ་ཡི་ཆགས་མ་སོང་། དེ་བྱེད་དུས་དམིགས་བསལ་དེ་ང་ཚོ་ཟེར་དུས་ལ་དེ་ལ་ང་ཚོ་འཐུས་མི་ནང་ལ་བསམ་ཚུལ་ཡོད་ན། དམིགས་བསལ་ག་འདྲ་བྱེད་ག་ཟེར་ཡོད་རེད། སུ་གཅིག་མ་བྱས་ཙང་འདྲ་བོ་ཞིག་ད་ང་ཚོ་གཅིག་བྱེད་ཡ་ཡིན་ཟེར་དམིགས་བསལ་ག་འདྲ་བྱེད་ག་ཟེར་དེ་དངོས་གནས་ཀྱི་གལ་ཆེན་པོ་ཞིག་ང་ཚོ་དེ་བསྟན་ཐུབ་ཡིན་ན་ཨ་ནི་དཔེ་ཡག་པོ་ཡོང་ས་རེད་བསམ་གྱི་འདུག་ཐུགས་རྗེ་ཆེ། གོ་སྐབས་གནང་། ལགས་སོ། ཐུགས་རྗེ་གནང་། ཉིད་ལ། དཔལ་ལྡན་ཚོགས་གཙོ་གོ་སྐབས་གནང་ན་ཐུགས་རྗེ་ཆེ། ད་ང་ཚོ་ག་ཚོད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་དེ་འདྲ་དགུང་གྲངས་ཆ་ནས་ད་དགུང་ལོ་86ལ་ཕེབས་རེད། འོ་ནས་ད་ང་ཚོ་བོད་མི་རིགས་ཀྱི་དོན་དུ་དགུང་ལོ་70ཙམ་ཞིག་དཔེ་སྐུ་ལས་ཞེ་པོ་བསྐྱོན་བྱས། ད་ད་ལྟའི་ཆར་སྐུ་གཟུགས་བགྲེས་པོ་སྐུ་ན་སྨིན་པོ་ཆགས་དུས་ཙམ་པ་ལ་ང་ཚོ་སྤྱིར་བཏང་ང་ཚོ་བོད་མི་ཚང་མས་རྒྱལ་བ་རིན་པོ་ཆེའི་དོན་དུ་ད་ག་རེ་ཟེར་ད་སྐུ་ཚེ་ཞབས་པད་ག་དུས་ན་གནང་གི་ཡོད་རེད། དེ་ཡིན་ན་ང་རང་ཚོ་ད་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་ཁྱབ་ཁོངས་ནང་ད་བོད་མི་8000ཙམ་ཡོད་དུས་ཙམ་པ་ལ། ཚོགས་པ་རང་གི་ངོས་ནས་ད་ཅིག་ག་རེ་ཟེར་དམིགས་བསལ་ཅིག་གནང་ཐུབ་ན་ངས་དཔེ་ཡག་པོ་འདུག་བསམ་གྱི་འདུག་དཔེ་ཆ་བཞག་ན་ད་ལོ་ད་ཆོས་རིག་ལས་ཁུངས་རྒྱལ་བ་རིན་པོ་ཆེ་སྐུ་ཚེ་དོན་དུ་ཅིག་བཀའ་ཅིག་ཕེབས་ཡོད་རེད། དེ་ཡིན་ན་ང་རང་ཚོ་དེ་ཚོགས་ཆུང་ཚང་མས་གནང་ཡོད་རེད། དེ་ཡིན་ན་ད་བོད་རིགས་མི་མང་གི་ངོས་ནས་དེ་འདྲའི་ཆེད་དུ་དམིགས་བསལ་ཅིག་ད་ཚང་མ་རུག་རུག་བྱས་ཏེ་ཅིག་གནང་ཐུབ་པ་ཡིན་ན་ག་རེ་ཟེར་འདི་མང་པོ་ཅིག་མཉམ་དུ་སྡོད་ཐུབ་པ་བསོད་ནམས་དང་འབྲེལ་ཡོད་མ་རེད་བསམ་འདུག་ད་དེའི་དོན་དག་ལ་དཔེ་ཆ་བཞག་ན་ད་ལོ་ང་ཚོ་དེ་ཕར་ཚུར་ཆོས་རིག་ལ་བཀའ་ཕེབས་པ་ནང་བཞིན་ང་ཚོ་རེ་སྐོང་ཚོགས་ཆུང་ལ་ཆ་བཞག་ན་ཚོགས་ཆུང་གིས་ད་མི་མང་ལ་མ་སར་ཞིང་མི་མང་སོ་སོའི་ངོས་ནས་གནང་ཡས་དེ་ཆ་ཚང་གནང་ཡོད་རེད། དེ་ཡིན་ན་ཡང་ད་མི་མང་ནང་ལོགས་ལ་ང་ཚོ་དགུང་ལོ་བགྲེས་པ་མང་པོ་ཡོད་དུས་ཙམ་པ་ལ་ཁོང་རྣམ་པ་ཚོས་ག་རེ་ཟེར་ད་དེ་གལ་ཆེན་པོ་དཔེ་འདུག་ད་ཚོགས་ཆུང་འཐུས་མི་ལ་ཁྱེད་རང་གིས་ད་ཅིག་ང་ཚོས་ཞལ་འདེབས་སྤྲད་མཁན་ཡིན་རུག་རུག་ཅིག་བཟོས་བྱས་དཔེ་བཤད་ན་རྒྱ་གར་བལ་ཡུལ་ད་དེ་ཞབས་བརྟན་དེ་ནང་ལོགས་ལ་གཙོ་བོ་དེ་ག་རེ་ཟེར་ད་རྒྱལ་བའི་ཞབས་བརྟན་སྲོག་བླུ་ག་ཚོད་སྦྱིན་གཏོང་དེ་ཚོ་ཡོད་དུས་ཙམ་པ་ལ། ག་རེ་ཞལ་འདེབས་དེ་བསྡུས་བྱས་ཕར་བཏང་ཐུབ་ན་དམིགས་བསལ་ཡག་པོ་ཡོང་ས་རེད་ཟེར་བྱས་ང་ཚོ་ཚོགས་ཆུང་ངོས་ནས་མི་མང་མང་པོ་ཅིག་ཞལ་འདེབས་གནང་བྱས་ད་ཕར་རྒྱ་གར་བལ་ཡུལ་ལ་གནང་ཡོད་རེད། ད་ལྟ་ཁ་ཤས་གནང་རྒྱུ་བསྡད་འདུག་དེ་ནང་བཞིན་ད་བོད་རིགས་མི་མང་ངོས་ནས་རྒྱལ་བ་རིན་པོ་ཆེའི་དགོངས་པ་དེ་ག་རེ་ཟེར་བ་ཡིན་ན། ད་ལྷག་པར་དུ་མི་སྐྱོ་པོ་ག་རེ་ཟེར་ད་དབང་པོ་སྐྱོན་ཅན་དཀའ་ངལ་ཡོད་རྒྱུ་དེ་ལ་རོགས་པ་ཅིག་ང་རང་ཚོ་བོད་རིགས་མི་མང་གིས་ད་ངོས་ནས་དེ་འདྲ་ཅིག་གནང་ཐུབ་པ་ཡིན་ན་རེད་བ། དེ་ངས་རྒྱལ་བ་རིན་པོ་ཆེའི་ཞབས་བརྟན་ངོ་མ་ཅིག་ཆགས་འགྲོ་གི་རེད་བསམ་གྱི་འདུག་རྒྱལ་བ་རིན་པོ་ཆེའི་དགོངས་གཞི་དངོས་གནས་དེ་དེ་འདྲ་ཆགས་བསྡད་ཡོད་རེད། དེ་མཐོང་བ་བྱས་ད་ད་ལྟ་ང་རང་ཚོ་དེའི་ཞབས་རིམ་དམིགས་བསལ་དེ་དེ་འདྲའི་ནང་ལོགས་ལ་ཅིག་གནང་ཐུབ་ན་ངས་དེ་ཡག་པོ་ཞེ་པོ་ཡོང་ས་རེད་བསམ་གྱི་འདུག་དེ་འདྲའི་ཐོག་ལ་ད་ང་རང་ཚོ་གི་སྤྱི་བཏང་ཚོགས་ཆུང་ཚང་མ་གནང་གི་ཡོད་རེད། དེ་ཡིན་ན་ཚོགས་ཆུང་ཁ་ཤས་ལ་ག་རེ་ཟེར་ད་དགུང་ལོ་བགྲེས་པ་ཚོ་སོ་སོའི་ངོས་ནས་ད་ཞལ་འདེབས་ད་ག་རེ་ཡིན་ན་ཕུལ་ཐུབ་ཀྱི་ཡོད་རེད། དེ་ཡིན་ན་ཅིག་ཞབས་བརྟན་ཚུགས་ས་དེ་ཚོ་ལ་བཅར་ཐུབ་ཀྱི་མིན་ཙང་ཡང་ང་རང་ཚོ་བོད་རིགས་མི་མང་ལས་འགུལ་ཞིག་སྤེལ་བ་ཡིན་ན་དེ་ལ་མཉམ་ཞུགས་གནང་མཁན་དེ་དཔེ་མི་སྲིད་ངས་ང་རང་ཚོ་སུད་སི་ནང་ལ་དཔེ་ཡག་པོ་ཡོང་གི་རེད་བསམ་གི། དེ་འདྲ་ཐོག་ནས་ལྷག་པར་དུ་བོད་ཟླ་དང་པོའི་ནང་ལ་དེ་འདྲ་ཅིག་གནང་ཐུབ་པ་ཡིན་ན་དེ་མི་ངས་དཔེ་ཡག་པོ་འདུག་བསམ་གི། ང་རང་ངོས་ནས་ད་དེ་འདྲ་ཅིག་བྱེད་ཐུབ་ན་ང་རང་ཚོ་ཅིག་ཞབས་རིམ་དམིགས་བསལ་ཞིག་ཆགས་འགྲོ་གི་རེད་བསམ་གི། བྱས་ཙང་དེ་འདྲ་ཐོག་ལ་ཚང་མས་ད་དགོངས་པ་བཞེས་རོགས་གནང་ཟེར་བ་ཡིན། ཐུགས་རྗེ་གནང་། ཚོགས་གཙོ་མཆོག་གོ་སྐབས་གནང་བ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ང་རང་ལ་མཚོན་ཡིན་ན་དང་པོ་ད་ལྟ་གྲོས་འཆར་དེ་མཇལ་བ་དང་བསམ་ཚུལ་འདྲ་གཉིས་ཤིག་སླེབས་སོང་ག་དེ་རྣམ་པ་ཚོར་མར་ཞུས་ན་མ་འགྲིག་ཡ་མི་འདུག་བསམ་གྱི་འདུག་ད་དང་པོ་དེ་ལ་གོ་བ་ག་རེ་གཅིག་རྟོགས་ཀྱི་འདུག་ཟེར་ན། རེད། ང་ཚོ་ད་ད་ལྟ་ཕྱག་སྦྲེལ་འཐུས་མི་མང་པོ་ཅིག་གིས་གསུངས་སོང་ར། སྐྱབས་མགོན་རིན་པོ་ཆེ་དེ་གཙོ་བོ་ཨ་ནི་བོད་མི་ས་ཡ་དྲུག་གཅིག་པོ་མ་ཡིན་པར་འཛམ་གླིང་གི་ད་ཡུལ་གྲུ་མང་པོ་ཅིག་ལ་ཨ་ནི་ཅིག་གི་དད་གུས་བྱེད་ས་ཅིག་ཆགས་ཀྱི་ཡོད་རེད། ད་འདི་ཅིག་ བྱས་ན་ད་ལྟ་ད་གྲོས་ཆོད་གྲོས་འཆར་བསྣམས་ཡོང་དུས་རྣམ་གཉིས་ཀྱི་དགོངས་ཚུལ་ལ་ད་ག་རང་བྱེད་ཆེད་བསྣམས་ཡོད་རེད་བསམ་གྱི་འདུག་ད་ཡིན་ནའི་ང་རང་སྒེར་འདྲ་བོ་ཅིག་གི་བསམ་བློ་བཏང་བ་ཡིན་ན་གོ་བ་གཞན་པ་ག་རེ་ཅིག་ལོན་གྱི་འདུག་ཟེར་ན། ཕལ་ཆེར་ད་ང་ཚོ་གི་སྐུ་ཕྱྭ་དང་དེ་འདྲའི་གི་ཐོག་ལ་གལ་ཁུར་ཅིག་གནང་གི་མེད་པ་བྱས་ནས་ད་ང་ཚོ་གི་ག་རེ་ཞུ་དགོས་རེད། གྲོས་ཆོད་གྲོས་འཆར་ཅིག་བསྣམས་ཕེབས་དུས་ཚོད་ཅིག་བཏོན་ཨ་ནི་དམིགས་བསལ་ཅིག་མ་བྱེད་རང་བྱེད་ཁེལ་རྒྱུ་འདྲ་བོ་ཅིག་གི་གོ་བ་འདྲ་བོ་ཅིག་ལོན་སོང་། དེ་ནི་ད་རྣམ་པ་ཚོ་ཐད་གཏོང་གཟིགས་མཁན་ཡོད་ནའི་རེད། རྣམ་པ་ཚོ་ཚང་མ་གིས་དེའི་ཐོག་ལ་ཡང་ག་རེ་ཞུ་དགོས་རེད། དགོངས་པ་བཞེས་ཕྱོགས་དེ་ག་འདྲ་ཡིན་པ་ཅིག་ད་ལྟ་དེ་གསལ་བོ་ཅིག་ཆགས་ན་ཡག་པོ་ཡོད་རེད་བསམ་གྱི་འདུག་ར། ཨ་ནི་དེ་ནས་ཕྱག་སྦྲེལ་ད་གིན་འཐུས་མི་གཅིག་གིས་གསུངས་སོང་། ད་ང་ཚོ་གིས་ད་ལྟ་སྐུ་ཕྱྭ་གི་ཐོག་ལ་ཞབས་རིམ་དེ་འདྲ་སྒྲུབ་ཡ་ཡིན་ན་ཨ་ནི་དེ་རྣམ་པ་མ་འདྲ་བ་ཞིག་སྒྲུབ་དགོས་འདུག་ཨ་ནི་དམིགས་བསལ་ད་ལྟ་ག་རེ་ཞུ་དགོས་རེད། བླ་མ་རྩ་ཆེན་ཁག་གིས་ཨ་ནི་མ་ཆོས་དང་དེ་འདྲའི་ཐོག་ལ་ཟབ་སྦྱོང་དང་ཆོས་ཁྲིད་གནང་ཐུབ་པ་ཡིན་ན་དཔེ་ཡག་པོ་ཡོད་ས་རེད་ཅེས་གསུངས་སོང་། འདི་ངས་ཁོང་ལ་རྒྱབ་སྐྱོར་ཞུ་གི་ཡོད། ད་གཅིག་སྤྱིར་བཏང་ང་རང་ཚོ་གི་ནམ་རྒྱུན་ཨ་ནི་སུད་སི་དང་ལིག་ཏེན་སི་ཊན་བོད་རིགས་མི་མང་གི་སྒྲིག་འཛུགས་ནང་ལོགས་ལ་བཀའ་མོལ་འགྲོ་བསྡད་ཡ་བསམ་ཚུལ་འགྲོ་བསྡད་ཡ་གཅིག་ག་རེ་ཡོད་རེད་ཞུས་པ་ཡིན་ན། ང་རང་ཚོ་གི་ཨ་ནི་སྐྱབས་མགོན་རིན་པོ་ཆེའི་ཐད་གཏོང་གི་ཐོག་ནས་གཅིག་མཇལ་འཕྲད་གནང་ཐུབ་ན་ཡག་པོ་ཞེ་པོ་ཡོད་ས་རེད་གསུང་གི་ཡོད་རེད་ར། ངེད་ཀྱིས་འདི་གོ་སྐབས་བཏོན་ནས་སྐྱབས་མགོན་རིན་པོ་ཆེ་ལ་ཨ་ནི་དམིགས་བསལ་ད་དཔེ་ཆ་བཞག་ན་སྐྱབས་འགྲོ་གི་ཐོག་ནས་མ་ཨ་ནི་ཆོས་ཁྲིད་གནང་རོགས་བྱེད་ཅེས་ཡར་འབོད་སྐུལ་ཞུ་གི་ཡོད་ནི་རེད། ད་དུང་ཨ་ནི་བླ་མ་ཆེ་ཁག་མང་པོ་ཅིག་ཡོད་རེད། དེ་འདྲའི་ཐོག་ལ་ད་ཡིན་གཅིག་མིན་གཅིག་ཁོང་སྐུ་ངོ་མ་དེ་ལ་ཕེབས་ཐུབ་ཀྱི་མེད་ན། ད་དེང་སང་ང་ཚོ་ནད་ཡམས་དེ་རྐྱེན་པས་ཀྱིས་ཐད་སྲིང་གི་ཐོག་ནས་ག་རེ་ཞུ་དགོས་རེད། ལམ་དེ་ཡག་པོ་ཞེ་དྲག་ཆགས་ཡོད་ར། དེ་གི་ཡ་གཅིག་ཞུས་ན་ཡག་པོ་མེད་ན་བསམ་གྱི་འདུག་ར། ཨ་ནི་སྐུ་མདུན་ཁོང་གཅིག་པོ་མ་རེད། ད་ད་ཅི་ཡང་ཕྱག་སྦྲེལ་འཐུས་མི་གཞན་པ་གཅིག་གིས་གསུངས་སོང་། སྤྱིར་བཏང་ད་ལྟ་འདི་གྲོས་ཆོད་གྲོས་འཆར་དེ་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེ་གཅིག་པོ་མ་ཡིན་པར་བླ་མ་རྩ་ཆེན་ཁག་ཆོས་ད་ག་ལ་ཆོས་བརྒྱུད་ག་ས་ག་ནས་ཚང་མ་དེ་ནང་བླུག་དགོས་འདུག་ལབ་དེ་ལ་ཡང་ངས་རྒྱབ་སྐྱོར་ཡོད། ཨ་ནི་ཆོས་ཁྲིད་གནང་དུས་ད་དཔེ་ཆ་བཞག་ན་སྐྱབས་མགོན་རིན་པོ་ཆེ་གིས་སྐྱབས་འགྲོ་སྐོར་ལ་གསུང་གི་ཡོད་ན། ཨ་ནི་དེ་ནས་ཉི་མ་གཅིག་གང་ཟག་དགོས་ཡ་དེ་འདྲ་མིན་པ་བྱས་ཡང་བླ་མ་རྩ་ཆེན་གཅིག་གིས་མ་ཎི་སྐོར་གསུང་ཡ་འདྲ་བོ། བླ་མ་རྩ་ཆེན་གཅིག་གིས་སྒྲོལ་མ་སྐོར་གསུང་ཡ་འོང་དེ་འདྲའི་འདྲ་བོ་ཐད་གཏོང་གི་ཐོག་ནས་ཨ་ནི་གོ་སྒྲིག་ཞུ་ཐུབ་ན་དཔེ་ཡག་པོ་ཡོད་ས་རེད་ཟེར་བསམ་གྱི་འདུག་ད་ལྟ་དམིགས་བསལ་འདི་མ་ཤེས་མཁན་མེད། རྗེས་ནས་བྱུང་བ་ཡིན་ན་ཡང་གོ་སྐབས་གནང་རོགས་གནང་ཞུ་ཡིན། ཐུགས་རྗེ་ཆེ། ཐུགས་རྗེ་གནང་། གོ་སྐབས་གཉིས་པ་ཡིན་ན་ཆུང་ཤོས་མ་གཏོགས་མེད། ཆུང་ཤོས་ཤིག་དང་པོ་དེ་ཡིན་ན་ཡིན་ཞིག་ཨ་ནི་དེ་ནས་ཡང་གཉིས་པ་དེ་སྐོར་ཅིག་བཤད་ཀྱི་ཡིན་པ། ལགས་སོ། དང་པོ་དེ་ངོ་ཁ་སང་བཀྲ་ཤིས་ལགས་གསུངས་པ་ན། ལགས་སོ་ཞུ་སོ། ད་ཁ་སང་ལ་མང་པོ་ཅིག་ད་སྐུ་མདུན་ཐད་གཏོང་ལ་ཡ་ཅིག་ཕེབས་ན་ཡག་པོ་འདུག་ཅེས་གསུངས་འདུག་ཨ། དེ་ང་ཚོའི་ཕྱོགས་ནས་ད་ཞུ་ཡ་ལ་ལས་སླ་པོ་ཡོད་མ་རེད། ཁ་སང་ང་ཚོ་སྐུ་སྒེར་བརྒྱུད་ནས་ཞུ་དགོས་པ་རེད། ཨ་ནི་ཡིན་ནའི་ཐད་གཏོང་ཟེར་དེ་ང་ཚོ་ད་སྐུ་མདུན་བདེ་པོ་ཡོང་ཡ་ད་ང་ཚོ་ག་ཚོད་རེད། སྐུ་མདུན་རང་གི་སྔོན་མ་མང་པོ་གསུངས་བསྡད་ཀྱི་རེད། ད་ཁྱེད་རང་ཚོས་མ་ཎི་བགྲང་ཤོག་ང་ལ་ཡ་མ་ཎི་བགྲང་ཤོག་དེ་ང་ཕན་ཤོས་དེ་རེད་ཟེར་དུས་ག་ནས་དེ་ང་ཚོ་དངོས་གནས་ཆོས་ཕྱོགས་ཐོག་ལ་ཅིག་བྱེད་དགོས་དེ་ང་ད་རྒྱབ་སྐྱོར་ཞུ་ཡ་དེ་ང་ད་ག་རང་ཡིན་ཞུ་ཡ་ཡིན། ཡིན་ནའི་ང་ཚོ་ད་ལྟ་དེ་སྐུ་མདུན་ད་སྐུ་གཟུགས་ད་བདེ་ཐང་ཡོང་ཡ་དེ་ང་ཚོ་ཆེད་དུ་ད་དམིགས་བསལ་གྱི་དེ་འདྲའི་ལས་འགུལ་ཅིག་སྤེལ་ཐུབ་ན་ཚང་མས་ཀྱིས་དེ་ནི་ཅིག་གནང་ཐུབ་ན་ཡག་པོ་འདུག་བསམ་འདུག་ལས་ཅིག་ལས་རིམ་རྣམ་གཞག་ལས་རིམ་རྣམ་གཞག་ཞུ་དུས་ཙམ་ནས་ལས་རིམ་རྣམ་གཞག་དེ་ཕར་ཕྱོགས་ཀྱིས་གསུངས་པ་དེ་ཕར་ཕྱོགས་མེད་ན་རེད་འགྲོ་བ། ཡིན་ནའི་ཁོ་རང་ཚོས་གསུང་ཡ་དེ་གསུང་གྲུབ་སོང་བ། དེ་རིང་ལ་ཅི་ཞིག་ང་ཚོ་འདི་ཡང་ཞུ་དགོས་ཞུ་ན་ཨ་ནི་སྐུ་སྒེར་བརྒྱུད་ནས་ཞུ་དགོས་ཡིན་ན་ང་ཚོ་སྐུ་སྒེར་ལ་ཞུ་མི་ཆོག་ཡ་ག་རེ། ཞུ་མི་ཐུབ་ཡ་ག་རེ། དེ་ཐོག་ལ་ང་དྲི་བ་ཡིན། ད་ལྟ་ཕྱག་སྦྲེལ་འཐུས་མི་གི་གསུང་ཡ་དེ་ལ་ང་དེ་རིང་ནམ་ཞིག་ཞུ་དགོས་ཡ་དེ་ང་ཚོ་ཡང་ཞུས་ན་སྐུ་སྒེར་བརྒྱུད་ནས་ཞུ་དགོས་ཀྱི་རེད་ཟེར། སྐུ་སྒེར་ཟེར་ཡ་དེ་ག་རེ། ཟླ་སྐར་ནང་ལ་ཡོད་རེད། ཉི་མ་ནང་ལ་ཡོད་རེད། སྐར་མ་ནང་ལ་ཡོད་རེད། དེ་ནང་བཞིན་ང་ཚོས་ཞུ་དགོས་རེད་བ། དངོས་གནས་བཤད་ན་དེ་ཞུ་ས་མེད་པ་མ་རེད་བ། འབྲེལ་བ་ཡོད་རེད་བ། དེ་འགྲིག་རེད། དེ་སོ་སོ་འཐུས་མི་རེ་རེ་གི་དགོངས་ཚུལ་གསུང་གི་ཡོད་རེད་བ། དགོངས་ཚུལ་གསུང་དུས་ཙམ་ནས་དེ་ལ་ལས་རིམ་རྣམ་གཞག་དམིགས་བསལ་འགྲོ་གི་མི་འདུག་ག་རེ་ཟེར་ན། སྐུ་སྒེར་ཡིག་ཚང་ལ་ཞུ་དགོས་རེད་གསུངས་ཏེ་དེ་འགྲོ་སྟངས་གཅིག་སྐུ་སྒེར་ཡིག་ཚང་ལ་ཞུས་ནས་ཁོ་འགྲོ་སྟངས་གཅིག་ཡོད་རེད། དེ་ཁྱད་པར་ཡོད་མ་རེད། དེ་ང་ཚོ་བྱས་ལ་དེ་བསྐྲུན་ཆོག་རེད། ཡིན་ནའི་ཐུགས་རྗེ་གཟིགས། བཀའ་མོལ་གནང་དུས་ཙམ་ནས་གཅིག་གི་ག་རེ། ཚིག་བེད་སྤྱོད་བཏང་དུས་ཙམ་ནས་ད་དེ་ལ་ག་རེ་གཉིས་རྩ་ཡག་གི་བཀའ་མོལ་དེ་འདྲ་མེད་པའི་ཐོག་ནས་གནང་རོགས་གནང་ཟེར་ལ་འབོད་སྐུལ་ཞུ་ཡས་ཡིན། ད་དེའི་རྗེས་ལ་ཕུན་ཚོགས། ལས་རིམ་རྣམ་གཞག་ཡིན། ལས་རིམ་རྣམ་གཞག་ཡིན། ཚོགས་གཙོ་མཆོག་ད་ངས་ཞུ་ཡས་དེ་ཡིན། བྱས་ཙང་ སྐུ་སྒེར་བརྒྱུད་ནས་ཞུ་ཡ་དེ་དང་འབྲེལ་བ་ཆོད་ཐོག་ནས་ཞུ་གི་ཡོད། ག་རེ་ཟེར་ན་ང་ཚོ་ཡིན་ན་སྐུ་མདུན་ད་སྔོན་མ་ཡིན་ན་སྔ་མོའི་དེ་བ་ཡིན་ན་སྐུ་མདུན་མཇལ་ཁོ་ར་ཡོད་མ་རེད། ང་ཚོ་ད་བྱེད་དུས་ག་ནས་ད་ལྟའི་ད་དུས་བཟང་བཟང་པོ་ཡིན་དུས་ག་ནས་སྐུ་མདུན་ཡང་སེ་མཇལ་བར་ད་སྐུ་མདུན་སྐུ་ལོ་དགུང་ལོ་བགྲེས་པོ་ཡིན་དུས་ག་ནས་མཇལ་ཡ་དམིགས་བསལ་ཡོད་མ་རེད། ཡིན་ནའི་ང་ཚོ་ཞུ་དགོས་དེ་ཡང་ང་ཚོ་ད་ག་སེ་ཅིག་སྐུ་མདུན་ད་ག་ཚོད་རེད། ཐད་གཏོང་ལ་ཕེབས་རོགས་བྱེད་ག་འདྲ་ཞུ་དགོས་རེད། ང་ཚོ་ཅིག་དགོས་རེད་བ། ཅིག་ཞུ་ཡ་ལ་ཡ་ཅིག་ག་ཚོད་རེད། ཅིག་ཡང་མིན་ན་ཅིག་ཞབས་རིམ་བསགས་ཡ་དེ་ག་རེ་ཅིག་ཡང་མིན་ན་ཅིག་ཡ་ཕུལ་ཡ་ཅིག་དགོས་རེད་བ། དེ་འདྲ་མ་གཏོགས་ད་ག་སེ་སྐུ་མདུན་ཐད་གཏོང་ལ་ཕེབས་རོགས་བྱེད་ཟེར་འདུག་ག་འདྲ་ཞུ་ཡ་དེ་འདི་ཞུ་གི་ཡོད། ཐུགས་རྗེ་ཆེ་གནང་། ད་འདི་ཕུན་ཚོགས་ལགས་ལས་རིམ་རྣམ་གཞག་རེད། ལགས། ག་ཅི་ལབ་ན་དཔལ་ལྡན་ཚོགས་གཙོ་མཆོག་ང་འདི་ཞུ་རེད། ང་རང་ཚོ་གི་ད་ལྟ་འདི་བཀའ་མོལ་འདི་གྲོས་ཆོད་གྲོས་འཆར་ག་རེའི་སྒང་ལ་འགྲོ་གི་ཡོད་པ་འདི་ཕལ་ཆེར་མཁྱེན་གྱི་ཡོད་ས་མ་རེད། མ་རེད། མང་པོ་ཅིག་རང་བྱས་ཙང་འོ་འདི་བྱེད་དུས་ང་ཚོ་ད་ལྟ་འདི་གྲོས་ཆོད་གྲོས་འཆར་སྒང་ལ་ཐག་གཅོད་བྱུང་དང་མ་བྱུང་བཀའ་མོལ་གནང་དགོས་ཀྱི་རེད་བ། གྲོས་ཆོད་གྲོས་འཆར་སྐོར་ལ་ཐག་གཅོད་བྱུང་ཚར་བ་རེད། གནང་ཡས་ཀྱི་ག་འདྲས་གནང་མ་གནང་ག་ལ་བཀའ་མོལ་བྱུང་སྐོར་ད་དེ་ངས་ནས་ཆ། གྲོས་ཆོད་གྲོས་འཆར་ཐག་གཅོད་ག་འདྲས་བྱུང་རེད། སུས་ཐག་གཅོད་བྱུང་ཡོད་མ་རེད། ད་ཚོགས་གཙོ་རེད། མ་རེད། ད་ད་ལྟ་བགྲོ་གླེང་བྱས་ལ་ཨ་ནི་ཡང་ཐག་གཅོད་ཅིག་ཡོད་ད། ད་ལྟ་གྲོས་ཆོད་གྲོས་འཆར་དེ་ག་ལ་བཀའ་མོལ་གནང་མ་གནང་ཅིག་མང་མོས་ཕྱིན་པ་རེད། 14་གིས་གནང་གི་ཡིན་གསུངས་རེད། བཞི་གིས་གནང་གི་མིན་གསུངས་རེད། གཅིག་གིས་ལ་ཞུ་ཡོད། ད་ངས་ད་གིན་ལབ་སོང་བ། ལག་པ་བརྐྱང་ཡས་དེ་ལ་དཀའ་ངལ་འདི་རེད་ད། སྔོན་ལ་ང་ཚོ་དེ་ཐག་གཅོད་གནང་དགོས། ལག་པ་བརྐྱང་དུས་ད་ད་ལྟ་ཐག་གཅོད་ག་འགྲོ་གི་འདུག་བ། མ་རེད། ད་དེའི་རྗེས་ལ་ད་ལྟ་གྲོས་བསྡུར་གནང་གི་འདུག་ཨ། གྲོས་བསྡུར་གནང་ཚར་དུས་ཙ་ནས་ཨ་ནི་དེ་ད་ང་རང་ཚོ་གྲོས་བསྡུར་གྲོས་བསྡུར་གྱི་རྗེས་ལ་ཐག་གཅོད་གཅིག་འགྲོ་གི་ཡོད་རེད། ད་དེ་སྔོན་དེ་གྲོས་གཞི་གྲོས་འཆར་སྣོམ་ཡས་ལ་ཐག་གཅོད་མ་རེད། ད་གྲོས་གཞི་གྲོས་འཆར་དེ་ག་ལ་བཀའ་མོལ་གནང་ཡས་ལ་ཐག་གཅོད་རེད། བཀའ་མོལ་གནང་ཡས་དེ་ད་ད་ལྟ་བཀའ་མོལ་འགྲོ་བསྡད་ཡོད་རེད་བ། དེ་བྱེད་དུས་ཙ་ནས་གྲོས་གཞི་གྲོས་འཆར་དེ་གྲོས་འཆར་དེ་རྒྱལ་བ་རིན་པོ་ཆེ་གི་དམིགས་བསལ་གྱི་ཨ་ནི་སྐུ་ཕྱྭའི་ཞབས་རིམ་ཡིན་དུས་སྐུ་ཕྱྭའི་ཞབས་རིམ་དེ་ག་རེ་གནང་མ་གནང་ད་ལྟ་དེ་ཁ་ཤས་བསམ་འཆར་ཡག་པོ་དེ་འདྲ་བྱུང་སོང་། དཔེར་ན་ཆ་བཞག་ན་བླ་ཆེན་དེ་གའི་ཚང་མ་གིས་མཉམ་དུ་བླུག་དགོས་ཡ་དང་ཁ་ཤས་ཡང་ཆོས་ཀྱི་ག་རེ་ཟབ་སྦྱོང་གནང་ཡ་དང་ཆོས་ཀྱི་ཐོག་ནས་ཨ་ནི་ཡང་དེ་གང་ཅི་ཡང་མིན་ན་མ་ཎི་གནང་གི་ཡོད་ན་རེད། སྒྲོལ་མ་གནང་གི་ཡོད་ན་འདུག་སེ་བྱས་ནས་དགོངས་འཆར་དེ་གནང་རོགས་གནང་། ཁ་ཤས་ཀྱིས་དེ་ཡང་ཅིག་སྦྱིན་པ་བཏང་ཡ་དང་དེ་འདྲས་དང་མང་པོ་ཅིག་གསུངས་སོང་། དེ་བྱེད་དུས་ཙང་ག་རེ་གནང་མ་གནང་དེ་དགོངས་འཆར་གནང་རོགས་གནང་། མཐའ་མ་དེ་ལ་ཡང་མང་མོས་ཅིག་གྲོས་འཆར་དེ་འཁྱེར་མ་འཁྱེར་ཅིག་མང་མོས་ཅིག་འགྲོ་གི་རེད། འདིའི་ཐོག་ནས་ཨ་ནི་ང་ཚོ་ཡང་སྣོན་པའི་གི་འདིའི་སྒང་ལ་ག་རེ་གནང་དགོས་འདུག་རྒྱ་ཆེ་ག་རེ་གནང་དགོས་འདུག་དམིགས་བསལ་གསུང་དུས་ཙང་ནས་དམིགས་བསལ་འདི་འདི་ཞུ་ཡ་ཡིན། དགོངས་འགལ་མེད་པ་བྱེད། ཕུན་ཚོགས་ལགས་དགོངས་འགལ་མེད་པ་བྱེད། ཕུན་ཚོགས་ལགས་དགོངས་འགལ་མེད་པ་བྱེད། དགོངས་འགལ་མེད་པ་བྱེད། ཕུན་ཚོགས་ལགས། དཔལ་ལྡན་ཚོགས་གཙོ་མཆོག་གོ་སྐབས་གནང་བ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། འདི་ལ་སོ་སོ་གྲོས་གཞི་གྲོས་འཆར་འདི་ལ་རྒྱབ་སྐྱོར་ཡོད་པའི་ཐོག་ནས་ནི་བསམ་ཚུལ་ཞིག་ཞུ་ཡ་ཡིན། ད་རྩ་བའི་ཞབས་དྲུང་འཐུས་མི་ཁ་ཤས་ཀྱིས་གསུངས་སོང་། ད་ཞབས་རིམ་ཟེར་ཡ་དེ་ཚང་མ་གི་ཆེད་དུ་ཡོད་པ་བྱས། དེ་ནས་ད་ག་རེ་ཟེར་བོད་མི་རྩ་འཛིན་ཅིག་ཡིན་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་གི་ཞབས་བརྟན་མི་སྒྲུབ་མཁན་ཕལ་ཆེར་མེད་པའི་བཟོ་འདྲ་ཅིག་ཡོད་རེད། དེ་བྱས་དུས་ད་འདི་ན་དམིགས་བསལ་ང་ཚོ་སུད་སི་དང་ལེག་ཊེན་སི་ཊན་བོད་རིགས་མི་མང་ངོས་ནས་ཨ་ནི་ཞབས་རིམ་ཅིག་སྒྲུབ་པ་ཡིན་ན་མ་འགྲིག་པ་གི་མི་འདུག་ད་ཚོགས་པ་ངོས་ནས་གོ་སྒྲིག་བྱས་པ་ཡིན་ན་དེ་མི་མང་ལ་ཡང་ཅིག་གོ་སྒྲིག་བྱེད་སྟངས་དང་ཁྱབ་ཆེ་ཆུང་དང་དེ་འདྲའི་སྒང་ལ་དམིགས་བསལ་ཅིག་ཡོད་དུས། ཨ་ནི་མི་མང་འདུ་འཛོམས་བྱེད་དགོས་ཡ་ན་རེད། ཨ་ནི་གོ་སྒྲིག་བྱེད་དགོས་ཡ་ན་རེད། བོད་རིགས་མི་མང་གི་ཨ་ནི་གོ་སྒྲིག་བྱེད་རྒྱུ་རེད། ཨ་ནི་ཁྲིམས་རེད་ལབ་བཞག་ན་དེ་སུ་ཞིག་སྟབས་བདེ་བོ་ཡོད་ཀྱི་རེད་བསམ་གྱི་འདུག་དེ་མཐུན་ཡོད། ཨ་ནི་དེ་དང་མཉམ་དུ་ཞབས་དྲུང་སྤྱི་འཐུས་ཅིག་གིས་གསལ་བོ་གསུངས་སོང་། ད་སྐྱབས་མགོན་རིན་པོ་ཆེ་ད་ཞབས་རིམ་གཅིག་པུ་སྒྲུབ་བསྡད་ཡ་ཟིག་ང་ཚོ་མི་མང་གི་རྩ་བ་ཉིད་ནས་ད་ལ་ལྟ་གི་ཡོད་མ་རེད། དངོས་གནས་བྱས་ན་སྐྱབས་མགོན་རིན་པོ་ཆེ་གི་དགུང་ལོ་16་ནས་ད་ལྟ་བར་དུ་བཀའ་སློབ་གནང་བཞག་རྒྱུ་ཚང་མ་ལ་ང་ཚོ་སྡོམ་གཅིག་བརྒྱབ་བྱས། ད་ནི་ང་ཚོ་ག་རེ་བྱེད་དགོས་འདུག་ཁོང་རིགས་དགོངས་གཞི་དངོས་གནས་དེ་ག་རེ་རེད་ཤག་ད་ལྟ་མི་ལོ་70་ལྷག་ཅིག་གི་ནང་ལོགས་ལ་བོད་པའི་སྤྱི་ཚོགས་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་གྱིས་བསྐྱངས་ནས་ད་ལྟ་བར་དུ་ཡོང་པ་རེད་དེ། ད་ལྟ་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་དངོས་གནས་དེ་ག་རེ་རེད་ལབ་ན། ལན་རྒྱག་མི་ཤེས་མཁན་ཁེངས་བསྡད་ཡོད་རེད། དེ་བྱས་དུས་ད་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་དངོས་གནས་དེའི་སྒང་ལ་སློབ་སྦྱོང་བྱེད་ཡ་འདྲ་བོ་དང་། ཡང་ན་གཞོན་སྐྱེས་དེ་ཚོ་ལ་ཅིག་ག་རེ་ལབ་དགོས་རེད། དེང་སང་གི་ཅིག་བསམ་བློ་གཏོང་སྟངས་སྒོ་ནས་ཅིག་ངོ་སྤྲོད་བྱེད་ཡ་འདྲ་བོ་དང་། ཨ་ནི་ད་ལྟ་ད་དེ་འདྲ་མང་པོ་ཡོད་རེད་བ། ཨ་ནི་ཆོས་ཕྱོགས་ནས་ཡང་ཆོས་ཀྱི་སྒང་ནས་འགྲེལ་བཤད་རྒྱག་སྟངས་ཡོད་རེད་དེ། དེ་མ་ཡིན་པའི་དེང་སང་ང་ཚོ་ད་སྐྱབས་མགོན་རིན་པོ་ཆེ་ག་དུས་ནས་གསུངས་བསྡད་ཡོད་རེད། ཆོས་ལ་དད་པ་ཡོད་མེད་ཀྱི་ཁྱད་པར་གང་ཡང་མི་འདུག་ཨ་ནི་སོ་སོ་གི་མི་ཚེའི་ནང་ལ་བཟང་སྤྱོད་དང་སོ་སོ་གོམས་གཤིས་ཡག་པོ་ཅིག་ཆགས་ཡག་ཆེད་དུ་བཀའ་མོལ་མང་པོ་གནང་གི་ཡོད་རེད། ང་ཚོ་ཅིག་དངོས་གནས་དྲང་གནས་གསེར་ལས་ལྷག་པ་གི་རྩ་ཆེན་པོ་གི་དེ་འདྲའི་བཀའ་སློབ་མང་པོ་ཡོད་རེད་དེ། ད་ང་ཚོ་ཨམ་ཅོག་འདི་བ་ལ་ཉན་འདི་བ་ནས་ཡིག་ནས་འགྲོ་བསྡད་པར་གོམས་གཤིས་འདྲ་བོ་ཆགས་འདུག་ད་དེ་ག་རེའི་སྒང་ནས་འགྲིག་གི་མི་འདུག་ལབ་ན། བོད་པ་མང་པོ་ཅིག་ལ་ད་དེང་སང་གི་སྤྱི་ཚོགས་ཀྱི་ཁྲ་ཁྲ་སིང་སིང་གི་འདི་ནང་ལ་དབྱིངས་འདྲ་བོ་ཅིག་ཤོར། ཨ་ནི་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་དེ་ཚོ་ཆོས་ཕྱོགས་ཀྱི་དཔེ་དེ་གཏིང་ཟབ་མོ་གི་ཨ་ནི་དེ་འདྲའི་བཀའ་སློབ་ཡིན་དུས། ཨ་ནི་ཉན་མ་ཐུབ། ཉན་ཡག་གོམས་གཤིས་ལྟར་ལ། ཨ་ནི་བྱས་ནས་ཡོང་གི་ཡོད་དུས་ང་ཚོས་དེ་སྐྱབས་མགོན་རིན་པོ་ཆེ་བཀའ་སློབ་དེ་ཚོ་ཚུར་སྡོམ་འདྲ་བོ་ཅིག་བརྒྱབ་འདུག་ཨ་ནི་གཞོན་སྐྱེས་དེ་ཚོ་དང་ད་ལྟ་གཞོན་སྐྱེས་ཟེར་ཡ་མི་འདུག་ང་ཚོ་ཕལ་ཆེར་ང་ཚོ་ཚང་མ་ལ་ད་ལྟ་དེ་ཟབ་སྦྱོང་དེ་དགོས་རེད་བསམ་གི། དེ་འདྲའི་སྒང་ནས་ཅིག་དེང་དུས་ཀྱི་ད་ཅིག་ངོ་སྤྲོད་བྱེད་སྟངས་ཟབ་སྦྱོང་བྱེད་སྟངས་ཀྱི་ལམ་ནས་ནི་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་དེ་ཚོ་ངོ་སྤྲོད་བྱེད་ཐུབ་པ་དེ་འདྲའི་འདྲ་བོ་ཅིག་བྱུང་བ་ཡིན་ན་དངོས་གནས་དྲང་གནས་ཀྱི་ཞབས་རིམ་དངོས་གནས་དེ་འདྲའི་ད་དེ་འདྲའི་རིགས་རེད་བསམ་གྱི་འདུག་དེ་དང་མཉམ་དུ་ད་ཞབས་ཕྱི་སྤྱི་འཐུས་མི་ཁ་ཤས་གསུངས་སོང་། མི་སྐྱོ་བོ་ལ་རོགས་པ་བྱེད། དངོས་གནས་རེད། སྐྱབས་མགོན་རིན་པོ་ཆེའི་དགོངས་གཞི་གཙོ་བོ་གཅིག་རེད། ཨ་ནི་ད་དྲང་པོ་བྱེད། གཙོ་བོ་ནང་གི་གཙོ་བོ་དེ་ང་ཚོ་དེ་རེད། ད་འདི་བ་ལ་ཞབས་ཕྱི་སྤྱི་འཐུས་མི་གཅིག་གིས་གསུངས་སོང་། ང་ཚོ་མི་8000་ཅིག་གི་ཚབ་བྱས་ནས་ཡོང་གི་ཡོད་རེད། ཡིན་པ་ཡིན་ན་ཚོགས་ར་འདིའི་ནང་ལོགས་ལ་སོ་སོའི་སྒེར་གྱི་བསམ་ཚུལ་དང་ཚོར་བ་དང་ད་ང་རྒྱལ་དང་ཞེན་ཁོག་དང་དེ་འདྲའི་བཀའ་མོལ་གནང་མཁན་ཁ་ཤས་ཡོང་གི་ཡོད། དེ་བྱེད་དུས། དེ་ཚོ་དངོས་གནས་དྲང་གནས་ཀྱི་ད་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་དངོས་གནས་སྒྲུབ་ཀྱི་ཡོད། སྐྱབས་མགོན་རིན་པོ་ཆེའི་བཀའ་དགོངས་དངོས་གནས་དེ་ང་ཚོ་དྲང་པོ་དྲང་རྐྱང་བྱེད་ཡ་དེ་རེད། དྲང་པོ་དྲང་རྐྱང་གཅིག་གི་སྒང་ལ་སོང་དྲང་པོ་དྲང་རྐྱང་གཅིག་བྱས་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་དངོས་གནས་མཐར་གཏུགས་ན་དེ་རེད་མ་གཞི་གཞན་པ་གཅིག་ཡོད་པ་མ་རེད། ཞབས་རིམ་དངོས་གནས་དེ་དེ་རེད་བསམ་གྱི་འདུག་དེ་བྱེད་དུས་ང་ཚོ་འདི་ལ་འཐུས་མི་ཞབས་རིགས་ཚང་མ་གི་ཐུགས་བསམ་བཞེས་དགོས་ཡ་གཅིག་ག་རེ་ལབ་ན། ཁྲིམས་དང་མཐུན་པ་གཅིག་འགྲོ་ལུགས་དང་མཐུན་པ་གཅིག་ཅིག་ཤེས་དགོས་ཡ། སོ་སོ་ཤེས་ཀྱི་མེད་པ་ཡིན་ན་སྦྱོང་དགོས་ཡ། དཔེ་བཞག་ན་ང་ཚོ་འདི་ལ་དཔལ་ལྡན་ཚོགས་གཙོ་མཆོག་འདི་ལ་ང་ཚོ་སྒྲིག་གཞི་གསལ་བོ་གསལ་རྐྱང་བྱས་ནས་རྦད་དེ་འཐུས་མི་སྔོན་མ་དེ་ཚོ་དཀའ་ལས་མང་པོ་བརྒྱབ་ནས་གཏན་འབེབས་བྱས་བཞག་པ་རེད། ཕལ་ཆེར་མང་པོ་ཅིག་གིས་བཀླགས་མྱོང་ཡོད་ས་མ་རེད། དེ་རིང་དཔེ་བཞག་ན་གྲོས་གཞི་གྲོས་འཆར་འདི་ཚོ་ཡར་ཚུད་དུས་སྐབས་ཐོག་ལ་དང་པོ་ཚུད་ཡ་ལ་དགག་བྱ་ཡོད་མེད་བྱེད་དགོས་པ་རེད། ཚུད་ཚར་ན་ཨ་ནི་བགྲོ་གླེང་བྱེད་དགོས་པ་རེད། ཨ་ནི་འགྲིག་མི་འགྲིག་ཨ་ནི་མོས་མཐུན་ཡོད་མེད། གྲོས་གཞི་གྲོས་ཆོད་འདི་གྲོས་ཆོད་དེ་གི་ཆགས་ཀྱི་ཡོད་མེད་དེ་རྗེས་ལ་ཐག་གཅོད་དགོས་པ་རེད། ད་དེ་འདྲའི་མ་བྱས་པ་ཅིག་དང་པོ་ནས་རྦད་དེ་ཨ་ནི་དགག་པ་རྒྱག་དུས་སྐབས་དེ་ལ་དགག་པ་ཡོད་མེད་ལབ་དུས་སྐབས་དེ་སོ་སོ་གི་བསམ་ཚུལ་ཞིག་ཏུ་ཡོང་གི་ཡོད། ད་དེ་འདྲ་ཡིན་དུས་དངོས་གནས་སྒྲིག་གཞི་འདི་ཚོ་ཀློག་མྱོང་ཡོད་ས་མ་རེད་བསམ་བསམ་པོ། ད་དེ་འདྲ་ཡིན་དུས་ང་ཚོའི་ཁྲིམས་དང་སྒྲིག་གཞི་ཟེར་ཡ་དེ་ཏག་ཏག་ཙམ་འགྲོ་གི་མ་རེད་བ། ད་ཁྲིམས་དང་སྒྲིག་གཞི་ཟེར་ཡ་གི་སྒང་ལ་འགྲོ་ཐུབ་ན་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་དངོས་གནས་དེ་དེ་རེད་བསམ་གྱི་འདུག་ཐུགས་རྗེ་གནང་། ལྷ་མོ་ཚེ་རིང་ལགས། དང་པོ་དེ་དཔལ་ལྡན་ཚོགས་གཙོས་གོ་སྐབས་གནང་བ་ཐུགས་རྗེ་གནང་ཞུ་གི་ཡིན། ཨ་ནི་ད་ད་གིན་ང་རང་ངོས་ནས་ཆ་བཞག་ན་ཏོག་ཙམ་ཏོག་ཙམ་དགག་པ་སྒང་ལ་ཏོག་ཙམ་དོགས་གཅོད་ཡིན། ཨ་ནི་དེའི་རྒྱུ་མཚན་འདྲ་བོ་དེ་འགྲེལ་བཤད་ཅུང་ཙམ་བྱས་ཆོག་བྱས། ཨ་ནི་ད་ལྟ་ཞབས་རིམ་ལས་དེ་ལས་ད་དང་པོ་ང་ཚོ་གི་གཙོ་བོ་སྐུ་མདུན་ཁོང་གི་སྐུ་ཕྱྭ་དང་འབྲེལ་བ་ཡོད་དེ་ལ་ནི་ཞབས་རིམ་ལས་དེ་ལས་ཐོ་ཆ་གོ་ཆ་ཀླད་པ་ནང་སོ་སོ་ག་རེ་དྲན་གྱི་འདུག་ལབ་ན་ད་ཅིག་ང་ཚོ་གི་ཆོས་ཕྱོགས་ཁ་ནས་རང་ཡིན་དེ་ལ་ནི་ད་ང་རང་ཚོ་བོད་པ་སྤྱི་ཚོགས་ནང་ཆ་བཞག་ཡོད་ན་ད་དགོན་པ་དང་དེ་ཚོ་ཉུང་དྲགས་ཡི་སྐྱོན་ཡོད་མ་རེད་བསམ་གྱི་འདུག་ད་སེ་ར་འབྲས་སྤུངས་དགའ་ལྡན་དགོན་པ་དེ་ཚོ་ད་ཆོས་ཕྱོགས་ཁ་ནས་བྱེད་ས་ད་ལྟ་མ་གཏོགས་བྱེད་ཀྱི་ཡོད་རེད། དཔེ་མང་པོ་ཡོད་རེད་དྲན་གྱི་འདུག་ར། དེ་འདྲ་བྱེད་དེ་ལ་ནི་རྒྱལ་བའི་སྐུ་ཕྱྭ་དང་འབྲེལ་བ་ཡོད་དེ་ལ་དེ་ལས་གལ་ཆེ་ཡ་ག་རེ་མཐོང་གི་འདུག་སོང་ན་ད་སྐུ་མདུན་ཁོང་གིས་ད་གསུང་ཆོས་ཤིག་ཡོད་ར་ག་གསུངས་པ་དེ། བཀའ་མོལ་མ་ཞུས་ན་རྗེས་ལ་བཀའ་མོལ་ཞུ་ཆོག་རེད། ཐུགས་རྗེ་གནང་། དེའི་རྗེས་ལ་བློ་བཟང་ལགས། ཚོགས་གཙོ་མཆོག་གོ་སྐབས་གནང་བ་ཐུགས་རྗེ་ཆེ། ད་ང་རང་ཡིན་ན་འདི་ལ་ད་བསམ་ཚུལ་གཅིག་དང་ད་རེ་སྐུལ་གཅིག་ཞུ་ཡ་ཡོད། ད་བསམ་ཚུལ་དེ་ག་ཡིན་ཟེར་ན་ད་ལྟ་ད་རྒྱལ་བ་རིན་པོ་ཆེའི་ཞབས་རིམ་འདི་ལ་ད་ང་ཚོ་ས་གནས་འགྲོ་ཡིན་ན་ད་སྤྱི་ཟླ་3་པའི་ཚེས་པ་27་ནས་ནི་འགོ་བཙུགས་ནས། རྒྱལ་བ་རིན་པོ་ཆེ་ལ་ཞབས་རིམ་བྱེད་ཡ་དང་གཅིག་ཨ་ནི་མི་སྐྱོ་བོ་ལ་སྦྱིན་པ་གཏོང་ཡ་དེ་ཚང་མ་ང་ཚོ་ད་འཆར་གཞི་ཚང་མ་བཏིང་གི་ཡོད། ད་ཡིན་ནའི་སོ་སོ་ལ་རེ་སྐུལ་ཅིག་ཞུ་ཡ་ག་རེ་ཡིན་ཟེར་ན་ངས་ཚོགས་གཙོ་ལ་སྔོན་མ་ནས་རེ་སྐུལ་མང་པོ་ཞུས་ཡིན། ཨ་ནི་ད་དེང་སང་སྤྱི་ཚོགས་ཁག་ལ་ད་འདྲ་མ་འདྲ་བཤད་བསྡད་ནས་འདུག་བ། ད་ཡིན་དུས་ཙམ་པ་ད་ང་ཚོ་ཡིན་ན་ང་ས་གནས་ལིག་ཏེན་ཤི་ཊེན་འཐུས་མི་ཡིན། ཨ་ནི་ང་ཚོ་ལ་རེ་སྐུལ་ཞུ་ཡ་ལ་རྒྱལ་བ་རིན་པོ་ད་ཚོགས་གཙོ་ད་སུད་སི་དང་ལིག་ཏེན་ཤི་ཊེན་ད་མི་8000་ཅིག་གི་ཚོགས་གཙོ་རེད། ཨ་ནི་ང་ཚོས་རེ་སྐུལ་ཞུ་ཡ་ལ་ཨ་ནི་རྒྱལ་བ་རིན་པོ་ཆེ་གཅིག་ཐད་གཏོང་ལ་གཅིག་ལ་ཕེབས་ནས་ཨ་ནི་ང་བདེ་པོ་ཡིན། ཁྱོད་རྣམ་པ་སེམས་ཁྲལ་མི་དགོས། དེ་འདྲ་གཅིག་ཕེབས་ཐུབ་ན་དངོས་འབྲེལ་དྲང་འབྲེལ་ང་ཚོ་འགྲོ་ཡིན་ན་ད་དངོས་འབྲེལ་དྲང་འབྲེལ་བློ་བདེ་པོ་ཡོང་ས་རེད་ལ་ཡིན། དེ་འདྲ་གཅིག་མ་ཡོང་བར་དུ་དངོས་འབྲེལ་དྲང་འབྲེལ་བར་རྟག་པར་ཛ་དྲག་དང་དེ་འདྲ་རྐྱང་རྐྱང་ཨ་ནི་ཡིག་རྐྱང་རྐྱང་བཏང་བསྡད་ན་དངོས་འབྲེལ་དྲང་འབྲེལ་སེམས་ནང་ལོ་ སེམས་ཁྲལ་ཆེན་པོ་འདུག་ལབ་ཡིན། ད་འདི་ཞེན་ཁོག་དང་དེ་འདྲའི་སྐད་ཆ་ཁྱོན་ནས་མེད་ལབ་ཡིན། གྲོས་འཆར་ལ་ཚུར་ཕེབས་རོགས་གནང་། ང་ཚོ་དེ་རིང་གྲོས་འཆར། ངས་ད་གི་ལག་པ་སྐྱོར། ཞུ། ད་དང་པོ་བཀའ་མོལ་གནང་མཁན་དེ་ལ་ད་དུང་སུ་ཡོད། བཀའ་མོལ་དང་པོ་གནང་མཁན་ང་ཡིན། གོ་སྐབས་འདི་ཁྱེད་གཉིས་ཀ་རེད་བ། དང་པོ་གཡུ་ཐོག་ལྷ་མོ་ལགས་གསུངས་དང་། དཔལ་ལྡན་ཚོགས་གཙོ་ལགས་ཐུགས་རྗེ་ཆེ། གོ་སྐབས་གནང་བ་ལ། ཨ་ནི་ད་ལྟ་དེ་ད་ངའི་རོགས་པ་ཆ་ཚང་གིས་ད་མང་ཆེ་གིས་འདི་སྐོར་ལ་ཡག་པོ་མ་གཞི་ད་སྡུག་ཅག་འདི་གའི་སུ་ཇེ་ཤན་ད་ག་ལོར་འབྲི་དགོས་དོན་ཚང་མ་ཡག་པོ་མཐོང་སོང་ར། ཡིན་ན་ད་ངའི་གི་བསམ་ཚུལ་ལ་དེ་ཞབས་རིམ་དེ་ད་ད་ལྟ་གསུངས་པ་ནང་བཞིན་རེད། དགོན་པ་ཁག་མང་པོ་ཡོད་རེད། ང་ཚོ་ད་དེ་ཚོ་གི་ད་ཞབས་རིམ་ནམ་རྒྱུན་དུ་བྱེད་དེ་ཡོད་རེད། ད་ག་ནང་བཞིན་ང་ཚོ་ད་བོད་པ་མང་ཆེ་གི་ད་གཙོ་བོ་དེ་ང་ཚོ་ཡ་རབས་སྤྱོད་བཟང་ཡིན་ན་རེད། ཨ་ནི་སོ་སོ་གི་ཁྲིམས་སྒྲིག་གཞི་ཚང་མ་ནམ་རྒྱུན་དུ་འཁྱེར་བསྡད་དགོས་རེད་བསམ་གྱི་འདུག་ཁྲིམས་སྒྲིག་གཞི་མ་འཁྱེར་ན་དེ་རིང་ཁང་པ་འདི་ལ་ཡོང་གི་མ་རེད་བསམ་གྱི་འདུག་ར། ཚང་མ་གི་སོ་སོ་གི་སྒེར་དེ་ཡག་སྒེར་གྱི་ག་ལབ་དགོས་རེད་དེ། རི་སི་པོན་སི་བི་ལི་ཊི་དེ་ཡག་པོ་འཁྱེར་ནས་སླེབས་དགོས་རེད་བསམ་གྱི་འདུག་ཡིན་ནའི་ངས་གཙོ་བོ་དེ་ད་ང་ཚོ་གི་གོང་ས་མཆོག་ལ་ཅིག་ཆེད་དུ་ཅིག་བྱས་ན་ཕན་ཐོགས་ཡ་དེ་ག་རེ་རེད་བསམ་གྱི་འདུག་ལབ་ན། གོང་ས་མཆོག་གིས་ནམ་རྒྱུན་དུ་གསུང་ཡ་དེ་ང་ཚོ་མ་ཎི་གཅིག་པོ་བགྲང་ལ་གསུང་གི་ཡོད་རེད་བསམ་གྱི་མི་འདུག་ར། ང་རང་གོ་རྒྱུ་དང་ནི་གོ་བ་ནོར་མེད་ན་ཧ་གོ་མེད་ར། ང་རང་ཆུང་དུས་ནས་ག་རེ་སེམས་པ་ལ་འཁྱེར་གྱི་ཡོད་ལབ་ན། མ་ཎི་གཅིག་པོ་བགྲང་ཡ་དེ་ད་ལྟ་མི་གཅིག་ལ་ཕན་ཡ་ད་དེ་ཆགས་ཀྱི་རེད་བསམ་གྱི་མི་འདུག་ནམ་རྒྱུན་དུ་ཡིན་ན་རེད། སོ་སོ་གི་མི་གཅིག་ལ་ཕན་ཡ་ད་ཨ་ནི་མཉམ་དུ་ག་ལབ་དགོས་རེད། ད་ང་ཚོའི་གཙོ་བོ་བཤད་ཡ་འདི་ལ་ད་ལྟ་གོང་ས་མཆོག་གི་དཀའ་ངལ་ཆེ་ཤོས་དེ་ག་རེ་ལབ་ན། ང་ཚོ་བོད་པ་ནང་ལོགས་ལ་སྤྱི་ཚོགས་ལ་སློབ་སྦྱོང་སྦྱང་མཁན་ཡོད་རེད་དེ། ཡིན་ནའི་གཙོ་བོ་ད་ཐོན་འགྲོ་མཁན་ཡོད་མ་རེད། འདི་དཀའ་ངལ་གཙོ་བོ་དེ་མང་ཆེ་ང་ཚོ་དཔལ་འབྱོར་ནས་ཆགས་ཀྱི་རེད་བསམ་གྱི་འདུག་ར། ང་ཚོ་དཔལ་འབྱོར་འདི་ད་མི་སྦྱིན་པ་བཏང་ཨ་འདྲ་བྱས་ནས་ཕན་གྱི་ཡོད་རེད། ཡང་ཕན་གྱི་ཡོད་མ་རེད། འདི་གོ་བ་ནོར་སྐྱོན་མ་འཁྲིད་རོགས་བྱེད་ལ། ཡིན་ནའི་ང་ཚོ་ད་ལྟ་རྒྱ་གར་ལ་ཀོ་ལེཇ་བར་དུ་འགྲོ་མཁན་མང་པོ་ཡོད་རེད་ར། འདི་རྗེས་ལ་རོགས་པ་བྱེད་མཁན་ང་ཚོ་གི་བོད་གཞུང་ནས་ད་ཀ་རའི་ཊེ་རི་ཡ་མང་པོ་ཅིག་ཚང་ནས། ད་སྐྱོ་བོ་ཡིན་ན་རེད། ད་དེ་ཚོ་དྭ་ཕྲུག་ཡིན་ན་རེད། དེ་ཚོ་ལ་རོགས་པ་བྱེད་མཁན་མང་པོ་ཡོད་རེད། ཡིན་ནའི་མི་ཁ་ཤས་མི་ཌལ་ཀི་ལཱས་ནས་སླེབས་རྒྱུ་དང་། ཨ་ནི་སོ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 ་དཀའ་ལས་བརྒྱབ་ནས་སླེབས་རྒྱུ་དེ་ཚོ་ཡིན་ན་ཡང་དེ་ཚོ་ལ་རོགས་པ་བྱེད་མཁན་ཡོད་མ་རེད། ཡིན་ནའི་སློབ་སྦྱོང་ཡོད་རྒྱུ་ཡག་པོ་ཡིན་ན། གལ་སྲིད་འོ་དེ་ཚོ་ལ་ང་ཚོ་ཡིས་ད་གོང་ས་མཆོག་གི་ཞབས་རིམ་དམིགས་བསལ་ཅིག་ད་དེའི་ཆེད་ནས་ཨ་ནི་དེ་ཚོ་ལ་རོགས་རམ་བྱས་ནས་དེ་ཚོ་མཇུག་མ་PhD་འདྲ་བོ་ཐོན་ཡོད་འདྲ་བྱས་ན། གོང་ས་མཆོག་ཡི་ལྷོད་ལྷོད་འདྲ་བོ་ཆགས་ཀྱི་རེད་བསམ་གྱི་འདུག་ག་ཅི་ལབ་ན། ང་ཚོ་མ་འོངས་པ་སྤྱི་ཚོགས་ལ་འགྲོ་བྱས་མིང་འདི་ང་ཚོ་རྟག་པར་ངའི་བསམ་ཚུལ་ལ་ང་རང་བོད་པ་ཡིན་ནའི་ནམ་རྒྱུན་དུ་ལས་ཀ་ཅིག་བྱེད་དུས་ཙམ་པ་སྡུག་ཅག་མ་བྱེད་སྔོན་ལ་ང་རང་ག་རེ་བསམ་གྱི་ཡོད་ལབ་ན། ང་རང་བོད་མི་ཅིག་གི་མིང་མཛེས་ཀྱི་མེད་ན། གོང་ས་མཆོག་མིང་མཛེས་ཀྱི་མེད་ན་བསམ་གྱི་རེད་བ། ད་ག་ནང་བཞིན་ལས་ཀ་ཡག་པོ་ཅིག་སྤྱི་ཚོགས་ལ་བྱེད་ན་གོང་ས་མཆོག་གི་མིང་ཡང་ཡར་འགྲོ་གི་རེད། ཨ་ནི་ཁོ་རང་ཡིན་ནའི་ཁོང་རང་ཡིན་ནའི་སེམས་པ་ལ་དགའ་བོ་དང་ཨ་ནི་ག་ལབ་དགོས་རེད། དེ་ལྷོད་ལྷོད་ཆགས་ཀྱི་རེད་བསམ་གྱི་འདུག་ང་ཚོ་གལ་སྲིད་ཞབས་རིམ་ཅིག་བྱས་ན་དམིགས་བསལ་ཨེ་འདྲའི་ཕྱོགས་ནས་བྱེད་ཐུབ་ན་ཡག་པོ་རེད་བསམ་གྱི་འདུག་ག་ཅི་ལབ་ན། སྦྱིན་པ་བཏང་ཡ་དང་ཨ་ནི་ང་ཚོ་ད་ལྟ་ཞབས་བརྟན་བྱས་ཏེ་དེ་ཚོ་ཚང་མ་ང་ཚོ་བོད་པ་ཡི་ནམ་རྒྱུན་ནས་ང་ཚོ་གི་རིག་གཞུང་དང་དེ་རུ་ད་སོ་སོ་ཚང་མ་བྱེད་དེ་ཡོད་རེད་བསམ་འདུག་ཉིན་ལྟར་རྟག་པར། ཏིས་དམིགས་བསལ་ལབ་ན་ད་དེ་རིང་ང་ཚོ་དམིགས་བསལ་ཅིག་བྱས་བྱེད་རུ་ཨ་ནི་གོང་ས་མཆོག་མིང་ལ་ད་ལྟ་ང་ཚོ་གི་ཨེ་འདྲའི་སི་ཀོ་ལར་ཤིབ་འདྲ་བོ་ཅིག་བོད་རིགས་མི་མང་མིང་ཁོངས་ཐོག་ནས་ཅིག་བྱས་ཡོད་ན། ཨ་ནི་འོ་དེ་ག་ལབ་དགོས་རེད། ད་མ་འོངས་པ་ཕིའུ་ཅར་ཇེ་ནེ་རེ་ཤན་མ་འོངས་པ་ཚང་མ་ལ་ཕན་ཐོགས་རེད་བསམ་གྱི་འདུག་དཔལ་ལྡན་ཚོགས་གཙོ་མཆོག་ཡང་བསྐྱར་གོ་སྐབས་གནང་བ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་གི་ཡོད། ཨ་ནི་དགོངས་འགལ་མེད་པ་ཞུ། ད་གིན་དུས་འདི་ཚོར་བ་འདྲ་བོ་བྱས་ནས་ཆགས་སོང་ར། ཨ་ནི་ད་རྒྱུ་མཚན་འདྲ་བོ་ད་ང་རང་ཞུ་ཚར་ཡིན། ཨ་ནི་ད་ད་ལྟ་ཞབས་རིམ་དེ་ག་ལ་ད་སོ་སོ་ངོས་ནས་དེ་ལ་རེ་བ་འདྲ་བོ་ག་རེ་འདུག་ལབ་ན། ད་སྐུ་མདུན་ཁོང་གིས་ད་དངོས་གནས་སྐུ་ཚེ་ཡུན་རིང་བརྟན་ལ། ང་ཚོ་ད་མི་མང་ཆ་ཚང་ངོས་ནས་ལ་སོ་སོ་ཞོགས་ཀས་ཡར་ལངས་ནས་བཟུང་སྟེ་དགོང་དག་མར་ཉལ་ཉལ་མ་གཏོགས་སོ་སོ་གི་ལུས་ངག་ཡིད་གསུམ་གྱི་ག་རེ་འདྲ་བོ་བྱས་ཡོད་མེད་དེ་དེ་སྒང་ལ་དགོང་དག་མར་ཉལ་དུས་བསམ་བློ་བཏང་ནས་དངོས་གནས་དྲང་གནས་ལ་སྐུ་མདུན་ཁོང་གི་གསུང་ཆོས་དེ་ནང་བཞིན་སོ་སོ་གིས་བྱེད་འདུག་ཨ་ནི་སོ་སོ་ངོས་ནས་ལ་ག་རེ་ནོར་འདུག་ཉི་མ་སང་ཉིན་དེ་ལ་ནི་ག་རེ་འགྱུར་བ་གཏང་དགོས་འདུག་དེ་འདྲའི་སྒང་ལ་བསམ་བློ་བཏང་བ་ནས་ད་ལམ་སང་ད་ང་ཚོ་ཚང་མ་ཡག་པོ་ཡོང་གི་མ་རེད། ཡིན་ན་ཉི་མ་ཉི་མ་དེ་འདྲའི་སྒང་ལ་ཡར་རྒྱས་བཏང་ཐུབ་པ་ཡིན་ན་དངོས་གནས་སྐུ་མདུན་ཁོང་ལ་ད་གསུངས་པ་ནང་བཞིན་གྱི་ད་སྐུ་ཚེ་ལ་འདི་ཕན་ཐོགས་ཀྱི་རེད་བསམ་གྱི་འདུག་ལགས་སོ་ལགས། ཐུགས་རྗེ་གནང་། ད་སྤྱིར་བཏང་གི་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་ལམ་སྟོན་ནང་ལ་དེ་འདྲ་གསུངས་ཡོད་རེད། ལས་ཀ་སྡུག་པ་ཚིག་རྩུབ་པ་དང་དེ་འདྲ་མ་བྱེད་པའི་གོང་ལ་ངེད་ཀྱི་ཨ་ནི་སྡོམ་པ་དེ་སེམས་ནང་ལ་འཁྱེར་བྱས་ནས། ཨ་ནི་འདུག་སེ་གནང་པ་ཡིན་ན་ཨ་ནི་ད་ཅིག་སོ་སོ་ལས་ཀ་སྡུག་པ་མ་བྱེད་པའི་སྔོན་ལ་ཨ་ནི་ང་བསམ་བློ་བཏང་བྱས་ནས་ཨ་ནི་ང་ལ་བལྟས་བྱས་ནས་ཁྱེད་རང་ཚོ་གི་ལས་ཀ་སྡུག་པ་མ་བྱེད་ཀྱི་ཐབས་ཤེས་གཏང་རོགས་བྱེད། དེ་འདྲའི་བཀའ་སློབ་ཡང་སེ་ཡང་སེ་ཕེབས་ཡོད་ཞུ་ཡས་ཡིན། དཔལ་ལྡན་ལགས། དཔལ་ལྡན་ཚོགས་གཙོ་མཆོག་གོ་སྐབས་གནང་བ་ཐུགས་རྗེ་གནང་། ཨ་ནི་ད་རེས་དེ་ད་རིང་གི་གྲོས་གཞི་འདི་ལ་རྒྱབ་སྐྱོར་ཞུ་ཡིན། རྒྱབ་སྐྱོར་དེ་ད་གང་ལྟར་འདི་ནང་ལོགས་ལ་ད་ལྟའི་དམིགས་བསལ་གྱི་ཞབས་རིམ་ནང་འཁོད་འདུག་བ། ད་འདི་ད་ལྟའི་འཐུས་མི་ལས་རོགས་མང་པོ་གིས་འདི་ཐོག་ལ་བསམ་ཚུལ་མང་པོ་གསུངས་ཟེར་བ། ང་ཚོ་གོ་བ་ལེན་སྟངས་འབྱོར་བ་དམིགས་བསལ་ག་འདྲ་བྱེད་ཀྱི་ཡོད་མེད་ཟེར་ན་ད་དེ་བསམ་ཚུལ་མང་པོ་ཞིག་བྱུང་སོང་། ཨ་ནི་ད་དེ་ག་འདྲས་ག་འདྲས་བྱེད་ཀྱི་ཡོད་མེད་དེ་གཞུག་ལ་ང་ཚོ་ལྷོད་ལྷོད་བྱས་གྲོས་བསྡུར་གནང་གནང་བསམ་གྱི་འདུག་ཨ་ནི་འདི་དང་ཆབས་ཅིག་ད་དེ་ཕལ་ཆེར་སྔོན་མ་གི་ང་ཚོ་དེ་འཐུས་མི་ནང་ལོགས་ལ་དེ་འདྲའི་གྲོས་བསྡུར་མང་པོ་བྱུང་བ་རེད། སྐྱབས་མགོན་རིན་པོ་ཆེ་གང་ལྟར་སྐུ་ཡི་གི་འཕྲོད་བཞེས་ཆེད་དུ་ཚང་མས་ཀྱི་བློ་འཚབ་གནང་ཡོད་རེད། ང་རང་གི་བློ་འཚབ་བྱུང་སོང་། ཨ་ནི་ད་ད་ལྟ་གཅིག་དམིགས་བསལ་གྱི་འཐུས་མི་འགའ་ཤས་ཀྱིས་ད་འདི་གསུང་གི་འདུག་བ། སྐྱབས་མགོན་རིན་པོ་ཆེ་ཐད་གཏོང་ལ་འདུག་སེ་ཕེབས་ན་ཡག་པོ་ཡོད་རེད་ཟེར་ནས་དེ་འདྲ་གསུང་མཁན་བྱུང་སོང་། འདིའི་ཐོག་ལ་ང་རང་གཅིག་ང་རང་སྒེར་གྱི་བསམ་ཚུལ་འདྲ་ཞུས་པ་ཡིན་ན་སྔོན་མ་ང་རང་གི་དྲིལ་བསྒྲགས་ལས་ཀ་བྱེད་ཀྱི་ཡིན། ལས་བྱེད་ཟུར་པ་ཅིག་ཡིན། དེའི་སྐབས་ལ་གཅིག་ག་རེ་མཁྱེན་དགོས་ཟེར་ན། དེ་འདྲའི་ཐད་གཏོང་གནང་བའི་སྐབས་ལ་རྒྱབ་ལོགས་ལ་ཨ་ནི་ཕྱི་ལོགས་ནས་ལས་བྱེད་10་15་ཙམ་ཨ་ནི་རྒྱབ་ལོགས་ཕེབས་ཀྱི་ཡོད་རེད་བ། ད་དེ་ད་ལྟ་དེ་ཏོག་དབྱིབས་ན་ཚ་གི་རྐྱེན་གྱིས་གནས་ཚུལ་ཛ་དྲག་ཆགས་ཡོད་དུས་ཨ་ནི་ཡང་ཕྱི་ལོགས་ནས་དེ་འདྲའི་ལས་བྱེད་མང་པོ་དེ་འདྲ་ཕེབས་བྱས་འདི་བྱས་པ་ཡིན་ན་ད་དུང་ཉེན་ཁ་ཆགས་འགྲོ་ཤག་འདུག་བ། དེའི་ཐོག་ནས་ང་རང་བསམ་པ་བྱས་ན་དེ་ཉེན་ཁ་ཚ་པོ་མཐོང་གི་འདུག་འོ་དེ་ཞུ་ཡས་ཡིན། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་།